རྟེན་ཅན་དྲི་མ་མེད་པ་རྣམས་ཀྱི་དབུགས་དབྱུང་བ་ནི་འདོད་པ་ས་དང་ནི་འདོད་པ་ལ་ཁྱད་པར་དུ་ཚུལ་ཡིན་ནོ། འཕགས་པ་ཡི་ཡང་འདི་བ་ནི་དབུ་མ་400པ་ལས། དབུ་མ་400པ་ལས་དང་པོ། ཀུན་རྫོབ་བདེན་པ་ལས་བརྩམས་ནས་མུ་བཞི་གི་ལམ། མུ་བཞི་བཤད་པའི་སྐབས་སུ། དེ་ལ་སྡེ་ཚན་གཉིས་ཏེ། དང་པོ། རྟག་སོགས་ཕྱིན་ཅི་ལོག་བཞི་སྤངས་ནས་མི་རྟག་ལ་སོགས་པ་བཞི་སྐྱེ་བ། ད་འདི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་ཀྱི་ཡོད་རེད་པ། དང་པོ། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་གྱི་དེ་ག་རེ་རེད་ཟེར་ན། སངས་རྒྱས་ཐོབ་པའི་གི་ལམ། ད་སངས་རྒྱས་ཀྱི་རྒྱུ། འོ་དེ་ལ་དེ་ནས་ཐབས་ཤེས་ཟུང་འཇུག་སྒོ་ནས་དེ་ནས་ལམ་ཟེར་གྱི་དེ་བྱང་ཆུབ་སེམས་དཔའི་ལམ་སྒྲུབ་དགོས་ཡོད་རེད། ཐབས་ཟེར་གྱི་དེ་ག་རེ། བྱང་ཆུབ་སེམས་དཔའི་སྤྱོད་པ་ཕར་ཕྱིན་དྲུག་བསམ་པ་བྱང་ཆུབ་མཆོག་ཐུགས་བསྐྱེད་ནས་བཞི་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ལ་ཐབས་ཟེར་གྱི། སྤྱོད་འཇུག་ནང་དུ་བཤད་དེ་ཡང་བསམ་གཏན་ལེའུ་གི་མན་ཆད་དེ་ལ། ཤེས་རབ་སྟོང་པ་ཉིད་རེད། སྤྱོད་འཇུག་ཤེས་རབ་ལེའུ་ནང་བཤད་ཡོད། འོ་ད་དེ་གཉིས་ལ་བསླབ་དགོས་ཀྱི་རེད། བྱང་ཆུབ་སེམས་དཔའི་བསླབ་བྱ་ངོ་མ་འདྲ་བོ་དེ། བྱང་ཆུབ་སེམས་དཔའི་ཐེག་པ་ཆེན་པོའི་ལམ་ལ་ཞུགས་ན་བྱང་ཆུབ་སེམས་དཔའི་བསླབ་བྱ་དེ། ཐབས་དེ་རེད། ཐབས་ཤེས་གཉིས། ཐབས་ཤེས་ཟུང་འཇུག་གི་ལམ་ཟེར་གྱི་དེ། ད་དེ་ཉིད་ཤེས་རབ་དེ་འདིའི་ནང་དུ་ལེའུ་ཕྱི་མ་བརྒྱད་ཀྱི་ཤེས་རབ་སྟོང་པ་ཉིད་ཀྱི་དོན་དག་དེ་བཤད། དེ་ནས་ལེའུ་ད་ལྟ་འདི་ལྔ་པ་ནས་བརྒྱད་པའི་བར་དུ། ལྔ་པ་དྲུག་པ་བདུན་པ་བརྒྱད་པ། འོ་དེའི་བར་དུ་དེ་བཤད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་གི་སྤྱོད་པ། བྱང་ཆུབ་སེམས་དཔའི་གི་ལམ། ཐབས་ཀྱི་ཆ་དེ། ད་འདི་འདྲའི་བཤད་པ་ལ། དེ་ནས་དང་པོ། བྱང་ཆུབ་སེམས་དཔའི་གི་ལམ་ལ་འཇུག་པ་བྱེད་པ་ལ། གཞི་ཡི་གི་གནས་ཚུལ་དེ་ཧ་གོ་དགོས་ཀྱི་རེད། གཞི་ཡི་གནས་ཚུལ་ཧ་མ་གོ་བ་ལ། དེ་ནས་ལམ་ཉམས་ལེན་ཟེར་གྱི་དེ་ཤེས་ཁག་པོ་ཡོང་གི་ཡོད་རེད། དེ་བྱེད་དུས་གཞི་ཡི་གནས་ཚུལ་དེ་ད་ཉན་ཐོས་དང་ཐུན་མོང་བའི་གི་ལམ། འདི་ཉན་ཐོས་རྣམས་ཀྱིས་ཀྱང་འདི་རྟོགས་ཀྱི་ཡོད་རེད། དེ་བྱེད་དུས། གཞི་ཡི་གི་གནས་ཚུལ་མི་རྣམས་ཀྱིས་མི་རྟག་པ་ལ་རྟག་པར་འཛིན། སྡུག་བསྔལ་བ་ལ་བདེ་བ། མི་གཙང་བ་ལ་གཙང་བ། བདག་མེད་པ་ལ་བདག་ཏུ་འཛིན་པ་དེ། འོ་དེ་རེད། དེ་དང་པོ་རགས་པ་མགོ་གནོན་གྱི་ཚུལ་གྱི་སྒོ་ནས། ད་རྩ་བ་དྲུངས་འབྱིན་གྱི་ཐོག་སྤོང་ཐུབ་ཀྱི་མ་རེད་དེ། རགས་པ་མགོ་གནོན་གྱི་ཚུལ་གྱི་སྒོ་ནས་དེ་ནི་དེའི་རྟག་སོགས་ཕྱིན་ཅི་ལོག་བཞི་སྤོང་བའི་གི་གཉེན་པོ་མི་རྟག་ལ་སོགས་པ་བཞི་སྒོམ་ཚུལ་བསྟན་པ་རེད་ཟེར། འོ་དེ་བཤད་ཀྱི་རེད། ད་དེའི་ནང་ནས་དང་པོ་གསུམ་པ་གོང་དུ་སོང་ནས་དེ་ནས་བཞི་པ། བདག་མེད་པ། བདག་ཏུ་འཛིན་པའི་གི་གཉེན་པོ་ལ། བདག་མེད་པ་སྒོམ་ཚུལ། འོ་དེ་བཤད། ད་བདག་གང་བདག་གིས་ཟེར། ཁ་སང་གོང་དུ་དེ་བཤད་འདུག་རྒྱལ་པོ་ཟེར་གྱི་དེ་རྒྱལ་པོ་ལ་བཞག་ནས། ཨ་ནི་རྒྱལ་པོ་དེ་ག་འདྲ་ཡོད་ཟེར་ན། བདག་གང་བདག་གིས་མཉམ་དཀྲིགས་པ། བདག་ཆེན་པོ་ཡིན། འདི་བདག་གི་ཡིན་བསམ་པའི་གི་དཀྲིགས་པ་དེ་ཆེ་ཤོས་དེ་རྒྱལ་པོ་ལ་ཡོང་གི་ཡོད་རེད་ཟེར། དེ་ཡིན་དུས་ད་དེ་རྒྱལ་པོ་ལ་བཞག་ནས་བཤད་པ་རེད་མ་གཏོགས་གཞན་དག་ལ་ཡང་བདག་དང་བདག་གི་ཡོད་མ་རེད་ཟེར་གི་ཡོད་མ་རེད་ད། ད་དུང་ཁ་ཤས་ལ་རྒྱལ་པོ་ལས་ཆེ་ཡ་ཡོད་ན་ཤེས་མ་རེད། མི་རེ་རེ་བྱས་ནས་སོ་སོ་གང་ཡང་མེད་ན་ཡང་ཞེ་པོ་ཅིག་ཡིན་བསམ་གི་དེ་འདྲའི་གི་བསམ་བློ་ཡང་ཡོང་མཁན་ཡོད་རེད་བ། འོ་དེ་འདྲ་ཡིན་ན་ད་འདི་ཚོ་གི་གཉེན་པོ་བྱེད་དགོས་ཀྱི་ཡོད་རེད། བདག་གང་བདག་གིས་ཟེར་ནས། དེ་གི་གཉེན་པོ་བཤད་ཀྱི་ཡོད་རེད། དེ་བྱེད་དུས་ད་འདི་ལ་རིགས་འདྲ་བོ་སྡེ་ཚན་གཉིས་སྒོ་ནས་བཤད་འདུག་རིགས་ཀྱི་སྒོ་ནས་ང་མ་རེད། དབང་ཕྱུག་གི་ང་རྒྱལ་དང་རིགས་ཀྱི་ང་རྒྱལ་ཟེར། ད་དབང་ཕྱུག་གི་ང་རྒྱལ་ཟེར་ན་དབང་ཕྱུག་ཟེར་རྒྱུ་དེ་རྒྱལ་པོ་ལ་དབང་ཆ་ཡོད་རེད་བ། རྒྱུ་ཡོད་རེད་བ། དེ་ག་ནང་བཞིན་གྱི་དེ་ནས་གཟུགས་ལང་ཚོ་གང་གི་ག་རེ་དགོས་དགོས་ད། རྒྱལ་པོ་ལ་ག་རེ་དགོས་དགོས་འདྲ་བོ། འཇིག་རྟེན་པའི་གི་ད་འཇིག་རྟེན་པའི་གི་མི་གཅིག་གི་དགོས་ཡ་དེ་ད་རྒྱལ་པོ་ལ་མེད་ཡ་གང་ཡང་ཡོད་མ་རེད། རྒྱལ་པོ་ལ་ཚང་མ་ཡོད་རེད། ད་མེད་པ་གང་ཡང་ཡོད་མ་རེད། སུ་གང་ལ་ཅིག་རེ་བ་བཅའ་མི་དགོས་པ་ལྟ་བུ་དེ་འདྲ་ཡོད་རེད། དེ་འདྲ་ཡོད་དུས་དེ་འདྲའི་གི་ཆ་ནས་ད་ང་ཆེན་པོ་ཡིན་བསམ་ས་ང་རྒྱལ་ཡོང་གི་རེད་བ། རྒྱལ་པོ་ལ། འོ་དེའི་ཆ་ནས་ང་རྒྱལ་བྱ་མི་འོས་པ་ཡིན་པ་དེ་བཤད་གི་ཡོད་རེད། ད་དེ་རིང་གཉིས་པ་དེ་རེད། ད་རིགས་ཀྱི་ང་རྒྱལ་ཟེར་གྱི་དེ། རིགས་ཀྱི་ང་རྒྱལ་ཟེར་གྱི་དེ་ད་རྒྱ་གར་ལ་ཡིན་ན་སྔོན་མ་བྲམ་ཟེ་གི་རིགས་ཟེར་གྱི་དེ་ཆོས་བྱེད་མཁན་གྱི་ནང་ནས་རིགས་མཐོ་ཤོས། རྒྱལ་པོ་ཟེར་གྱི་དེ་དེ་གི་སྟེང་དུ་དབང་ཆ་ཆེ་ཤོས་དེ་འདྲ་ཡིན་དུས་རྒྱལ་པོ་གི། ད་སྔ་མ་རྒྱལ་པོ་དེ་ཚོ་གི་དེ་རེད་བ། རྒྱལ་པོ་ཁོང་བུ་གི་བུ་བུ་གི་བུ་དེ་འདྲ་བྱས་ནས་མི་རྒྱུད་ཀྱི་མར་བཟུང་འགྲོ་གི་ཡོད་རེད་བ། དེ་འདྲ་བཟུང་དུས་དེ་ཁོ་རིགས་ཀྱི་ཐོག་ནས་ཡང་ང་རྒྱལ་ཆེན་པོ་ཞིག་ཡོང་གི་ཡོད་རེད། ད་འདི་ལས་དེ་རིང་འདི་རེད་ད། དེ་རིང་དེ་རེད་འདུག་རྒྱལ་པོ་འཇིག་རྟེན་མགོན་ཁྱོད་ལ་མགོན་འགའ་ཡོད་པ་མ་ཡིན་ན་དེ་རེད་བ། དེ་ཡིན་དུས་ད་རུང་རིགས་གནས་མི་འདུག་ཁ་སང་དེ་མ། ཏོག་ཙམ་ཅིག་ད་རུང་འདུག་དབང་ཕྱུག་གི་ང་རྒྱལ་ཟེར། རྒྱལ་པོ་འཇིག་རྟེན་མགོན་ཁྱོད་ལ་མགོན་འགའ་ཡོད་པ་མ་ཡིན་ན་ཟེར། མགོན་ཉིད་དེ་ཡི་བདག་ཉིད་ཀྱིས། མ་མཐོང་སུ་ཞིག་དགའ་བར་འགྱུར་ཞེས་པ་སྟེ། རྒྱལ་པོ་གི་ང་རྒྱལ་བྱེད་དགོས་ཡ་གཅིག་ག་རེ་རེད་ཟེར་ན། འབངས་མི་སེར་གྱི་མགོན། མགོན་ཟེར་ན་འབངས་མི་སེར་སྐྱོབ་མཁན་རོགས་པོ་བྱེད་མཁན། འབངས་མི་སེར་དཀའ་ངལ་ག་རེ་བྱུང་ན་དེ་འདྲའི་གི་སྐྱོང་མཁན་དེ་རྒྱལ་པོ་ཡིན་དུས་དེ་ནི་རྒྱལ་པོ་གི་ང་རྒྱལ་བྱ་འོས་པ་རེད་འདྲ་བོ་དེ་འདྲའི་བསམ་ན་ཟེར། དེ་བསམ་ན་རྒྱལ་པོ་འཇིག་རྟེན་མགོན་ཁྱོད་ལ། རྒྱལ་པོ་ཁྱོད་འཇིག་རྟེན་གྱི་མགོན་རེད་ཟེར། འཇིག་རྟེན་རྣམས་ཀྱི་སྤྱོད་པ་མ་རེད་པ། ཁྲིམས་མ་སྲུང་པ་ག་རེ་བྱས་ན་དེ་ཚར་བཅད་མཁན་དེ་རྒྱལ་པོ་རེད་བ། ཁོ་ལམ་ལོག་པ་ལ་འགྲོ་གི་འདུག་ན་ལོག་པ་ལ་མི་མངགས་ནས་ཡག་པོ་ལ་ཁྲིད་མཁན་དེ་རྒྱལ་པོ་རེད་བ། བསླབ་བྱ་རྒྱག་མཁན་དེ་དངོས་གནས་བྱས་ན་རྒྱལ་པོ་རྒྱག་དགོས་ཀྱི་རེད་བ་ཟེར། རྒྱལ་པོ་འཇིག་རྟེན་མགོན་ཁྱོད་ལ་ཟེར། རྒྱལ་པོ་འཇིག་རྟེན་གྱི་མགོན་ཟེར། མགོན་ཚིག་བཅད་རེད་བ། རྒྱལ་པོ་འཇིག་རྟེན་གྱི་མགོན་རེད། རྒྱལ་པོ་ཁྱོད་འཇིག་རྟེན་གྱི་མགོན་ཏེ་འཇིག་རྟེན་ནང་ལ་བཀོད་པ་ཤེས་མཁན་རེད་ཟེར། ཁྱོད་ལ་མགོན་འགའ་ཡོད་པ་མ་ཡིན་ན། རྒྱལ་པོ་ཁྱོད་རང་ལ་མགོན་དེ་ད་བཀོད་པ་ཤེས་མཁན་ཡོད་མ་རེད་ཟེར། རྒྱལ་པོ་ཁྱོད་རང་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་མཁན་ཅིག་ཡོད་མ་རེད། ད་ལབ་ཕོད་ཀྱི་ཡོད་མ་རེད། སྔོན་མ་རྒྱ་ནག་ལ་ཡིན་ན་རེད་བ། རྒྱ་ནག་གི་གོང་མ་ཟེར་ནས་རྒྱལ་པོ་ཆེན་པོ་ཡོད་རེད་བ། ད་དེ་སོགས་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྔོན་མ་གི་ད་ཁྱེད་ཐབས་ག་འདྲ་ཡོད་ད་རེད། ད་རྒྱལ་པོ་ཁོ་རང་བཞུགས་ས་གི་ཐོག་ཁ་ཡིན་ན་གསེར་གྱི་སྟ་རེ་ཞིག་བཞག་ཡོད་རེད། གསེར་གྱི་སྟ་རེ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྒྱལ་པོ་གི་ཁྲིམས་ཡག་པོ་མ་སྲུང་ན་ཁྱོད་རང་གོང་ལ་ཡོད་རེད་ད། ཁྲིམས་ཀྱི་གསེར་གྱི་སྟ་རེ་དེ་ཤུང་རེད་ད་ཟེར། འོ་དེ་འདྲའི་གི་གོ་ཡག་གི་ཆེད་དུ་དེ་འདྲ་ཡོད་རེད་ཟེར་ཤེས་ཡ་ཡོད་རེད་ད་ང་རང་ཡིན། འོ་དེ་བྱེད་དུས། དེ་འདྲའི་འདྲ་བོ་གསེར་གྱི་སྟ་རེ་འདྲ་བོ་ཡོད་ན་མ་སོང་མི་གཅིག་གིས་ད་ཁོ་ལ་ཤེས་མཁན་ཡོད་མ་རེད་ད། ཡང་ན་མི་གཞན་དག་ཅིག་གིས་ཅིག་དམག་འདྲ་བོ་རྒྱབ་ཁོ་རང་བཙན་པོ་ཁོ་འཕྲོག་ཤོར་ནས་མ་ཐུབ་པའི་གི་མི་གཅིག་གིས་ད་ཁོ་ལ་རྒྱལ་པོ་ལ་གཅིག་བྱེད་གི་གཉིས་བྱེད་གི་རེད་ཟེར། རྒྱལ་པོ་ལ་བཀའ་བཀྱོན་གཏོང་རྒྱལ་པོ་ལ་ཆད་པ་བཅད་མཁན་བཅད་ཕོད་མཁན་ཡོད་མ་རེད་སུ་གང་ཅིག་དེ་བྱེད་དུས་ཁྱོད་ལ་མགོན་འགའ་ཡོད་པ་མ་ཡིན་ན་ཟེར། ཁྱོད་ལ་དེ་ནས་མགོན་བྱས་ནས་ཤེས་མཁན་སུ་གཅིག་ཡོད་མ་རེད། འོ་ན་རྒྱལ་པོ་ལ་སུ་ཡོད་རེད་ཟེར། ད་མགོན་དངོས་གནས་མགོན་ཟེར་ན་མགོན་ཉིད་དེ་ཡི་བདག་ཉིད་ནི། མ་བཏང་སུ་ཞིག་སྐྱོང་། རྒྱལ་པོ་གི་མགོན་དེ་རྒྱལ་པོ་ལ་ད་སྟངས་འཛིན་བྱེད་མཁན་དེ་འཆི་བདག་གཤིན་རྗེ་ལས་རྒྱུ་འབྲས་ཟེར་གྱི་དེ། ལས་རྒྱུ་འབྲས་དང་འཆི་བ་མི་རྟག་ཟེར་གྱི་དེ་དེ་ནི་སླེབས་ཡོང་གི་རེད། དེ་ཡིན་དུས་མགོན་ཉིད་དེ་ཡི་བདག་ཉིད་ནི་མ་བཏང་ཟེར་ནས། ལས་རྒྱུ་འབྲས་དང་དེ་ནི་འཆི་བ་མི་རྟག་ཟེར་གྱི་དེ་གིས་ཁྱོད་རང་བཏང་ཡོད་མ་རེད་ཟེར། རྒྱལ་པོ་དེ་ཟིན་བསྡད་ཡོད་རེད་ཟེར། ད་རྒྱལ་པོ་གི་དྲང་པོ་མ་བྱས་ན་ཚེ་འདི་ལ་ཡག་པོ་ཅིག་ཁོ་ག་རེ་ཟེར་ན་བྱེད་ཐུབ་ཀྱི་མེད་ན་ཤི་སོང་ན་དེ་ནི་དམྱལ་བ་ནང་སྐྱེས་ནས་ཁོ་སྡུག་པོ་མྱོང་དགོས་རེད། ཆད་པ་སྐྱེ་དགོས་རེད། ལས་རྒྱུ་འབྲས་ལས་ཀྱི་དབང་གིས། འོ་དེ་འདྲ་བྱེད་དུས་མ་བཏང་སུ་ཞིག་དགའ་བར་འགྱུར། དེ་ཡིན་དུས་ཁྱོད་རང་གིས་ཚེ་འདི་ལ་དགའ་པོ་བྱས་ནས་ཅིག་བཀོད་པ་ཤེས་མཁན་མེད་དུས་ང་ཞེ་པོ་སྐྱིད་པོ་ཡིན་བསམ་ན་ཡང་ལས་རྒྱུ་འབྲས་ཀྱི་འཆི་བདག་གིས་ལྟ་གི་རེད། དེ་ལྟ་དུས་ཁོང་ཚེ་འདི་ལ་སྡིག་པ་བྱས་སྡུག་པོ་བྱས་དུས་ཤི་མ་ཐག་ཏུ་དེ་གི་ཆད་པ་བཅད་ནས་ཨ་ནི་སྡུག་བསྔལ་མྱོང་དགོས་པ་ཡིན་པ་དེ། བརྒྱ་ཆ་100་ཁྱོད་མ་བཏང་ནས་མ་བཏང་ཟེར་དུས་ཁོ་ཟིན་བསྡད་ཡོད་རེད། ཁོ་འགྲོ་ས་ཡོད་མ་རེད། དེ་བྱེད་དུས་དེ་ནི་དགའ་བ་སྐྱེ་གི་ཡོད། འདི་ད་ལྟ་ང་རང་མ་ཤེས་ནས་སྡིག་པ་མང་པོ་བྱས་དེ་འདྲས་བྱས་བསྡད་པ་དེ་ནི་ཆད་པ་བཅད་མཁན་ཅིག་ཡོད་རེད་ཟེར། ཁྱོད་རང་མི་གིས་ཆད་པ་བཅད་ཐུབ་ཀྱི་མེད་ན་ཡང་ལས་རྒྱུ་འབྲས་ཀྱི་སྐྱེ་བ་རྗེས་མ་གི་ཨ་ནི་སྡུག་བསྔལ་མྱོང་དགོས་པ་ཡིན་དུས་དེ་ལ་དགའ་བ་སུ་ཞིག་ཡོད་དེ་དགའ་བར་འགྱུར་མི་རིགས་ཞེས། འོ་དེར་མ་བཏང་སུ་ཞིག་དགའ་བ། ད་འདི་ཚོ་དང་དགེ་འདུན་གྱི་གནས་བརྟན་སོ་སོ་སྐྱེ་བོ་རྣམས་ལ་ཟེར། དགེ་འདུན་གནས་བརྟན་ཟེར་དུས་དགེ་འདུན་པ་ལ་ད་སྔ་མ་ཡིན་ན་དགེ་སློང་གསར་པ་དེ་ཚོ་དགེ་སློང་རྒན་པ་དེ་འདྲའི་གི་ཨ་ནི་ལྟ་དགོས་ཀྱི་རེད། གནས་བརྟན་རྒན་པ་ཟེར་ན་ད་མཁན་པོ་དང་སློབ་དཔོན་དང་དེ་འདྲའི་གི་སྐྱོང་དགོས་ཀྱི་ཡོད་རེད་བ། རྒན་པ། དགེ་ཚུལ་དང་དགེ་སློང་གསར་པ་དེ་ཚོ། དེ་སྐྱོང་དགོས་དུས་ག་རེ་བྱེད་དགོས། ད་འདི་ཚོ་ལ་ཕྱག་འཚལ་གུས་བཀུར་བྱས་དེ་འདྲ་བྱེད་དགོས་ཀྱི་ཡོད་རེད། དགེ་སློང་རྒན་པ་དེ་ཚོ་གསར་པ་དེ་ཚོ། དེ་བྱེད་དུས་སོ་སོ་སྐྱེ་བོ་གི་སོ་སོ་སྐྱེ་བོ་ཡིན་ན་སོ་སོ་སྐྱེ་བོ་གི་ཨ་ནི་གནས་བརྟན་དེ་ཚོ་གི་ཕྱག་འཚལ་གུས་བཀུར་བྱས་ན་དགའ་གི་ཡོད་རེད། དགའ་པོ་འདྲ་ཞིག་ང་རང་ལ་དཔེ་ཞེ་པོ་ཅིག་ང་རང་མཐོན་པོ་རེད་འདུག་གུས་བཀུར་བྱེད་ཀྱི་འདུག་བསམ། དངོས་གནས་བྱས་ན་དེ་ཕྱག་འཚལ་ཡག་གི་དགའ་ཡོང་དགོས་ཅིག་གང་ཡང་ཡོད་མ་རེད། ག་རེ་རེད་ཟེར་ན་ཕྱག་འཚལ་གུས་བཀུར་བྱེད་ཡ་དེ་མ་གི་ཁོ་རང་གི་ཚོགས་བསགས་པའི་གི་ཆེད་དུ་གུས་བཀུར་བྱེད། ང་རང་ལ་ཕྱག་འཚལ་ན་ང་རང་ལ་བསོད་ནམས་ཟད་ས་ཅིག་རེད་མ་གཏོགས་ང་ལ་ཕྱག་འཚལ་ན་ཁོ་འགྲོ་ཡ་གང་ཡང་ཡོད་མ་རེད། ཁོ་ཆོས་ཀྱི་ཆེ་བ་ཟེར་གྱི་ཅིག་རེད་མ་གཏོགས། དེ་ཡིན་དུས་སོ་སོ་སྐྱེ་བོ་ཁ་ཤས་ཀྱིས་ང་རང་ཆེན་པོ་ཞེ་པོ་ཡིན་ས་རེད་བསམ་སྟེ་ཕྱག་འཚལ་གུས་བཀུར་བྱས་ན། ང་རྒྱལ་བྱེད་འགྲོ་གི། ད་ང་རྒྱལ་བྱེད་ང་ཆེན་པོ་རེད་འདུག་བསམ་བསམ། འོ་དཔེ་དེ་ག་ནང་བཞིན། རྒྱལ་པོ་ལ་རྒྱལ་པོ་ཁོ་རང་ལ་ཅིག་ད་ལྟ་སུ་གང་གི་དེ་ཁོ་ལ་སྟངས་འཛིན་བྱེད་མཁན་འདྲ་བོ་མེད། ད་དེ་དགེ་འདུན་པ་གསར་པ་དེ་ཚོ་གིས་ཁོ་མ་རེད་དྲན་ན་ཡང་གནས་བརྟན་རྒན་པོ་དེ་གིས་ཁོ་དེ་ལ་བསྐུལ་གི་རེད་པ། དེ་ལ་ཡང་ཁོ་ཅིག་འགྲིག་མ་འགྲིག་སྐད་ཆ་བཤད་ནས་ཡག་མ་ལབ་རོགས། གནས་བརྟན་རྒན་པོ་ཁོ་རང་ལ་ལབ་མཁན་སུ་མེད་པ་ཡིན་དུས་ སོ་སོ་སྐྱེ་བོ་ཡིན་ན་ཨ་ནི་ཁོ་རང་ལ་ཕྱག་འཚལ་དེ་འདྲ་བྱས་ན་དགའ་བ་བྱེད་ཀྱི་རེད་ཟེར། འོ་དེ་ག་ནང་བཞིན་རྒྱལ་པོ་དེ་ཡང་ཁོ་ལ་མགོན་ཡོད་ཟེར་མེད་དུས་ཨ་ནི་ཁོ་རང་དགའ་བ་བྱེད་ཀྱི་ཡོད་རེད། མ་གཏོགས་པའི་གི་དངོས་གནས་བྱས་ན། ཁོ་ལ་མགོན་མེད་ན་དགའ་དགོས་ཡ་ཟེར་གང་ཡང་ཡོད་མ་རེད་ཟེར་གྱི་དེ་རེད། ཁོ་ཡི་ལྟག་ལ་སུ་གང་མེད་ན་དགའ་དགོས་ཡ་གང་ཡོད་མ་རེད། ཁོང་ལྟག་ལ་སུ་ཡོད་ཟེར་ན་འཆི་བདག་གཤིན་རྗེ་ལས་རྒྱུ་འབྲས་དེ་ཚོ་གིས་བརྩི་བསྡད་ཀྱི་ཡོད་རེད། འོ་དེ་རེད། རྒྱལ་པོ་ཤི་བར་གྱུར་པ་ལའང་གྲགས་པའི་ཡོན་ཏན་འགའ་མི་འབྱུང་། མཆོད་ཡོན་མེད་དང་འཆི་ཚེ་ལ། གྲགས་པ་ཆེན་པོ་ཅི་སྟེ་མེད། ད་འདི་འདྲ་མ་རེད་བསམ་ནས་རྒྱལ་པོ་གིས་སྐད་གྲགས་ཆེན་པོ་བཞག་ནས་ཨ་ནི་དམག་རྒྱབ་པ་ལ་སོགས་པ་ཐོབ་སོང་ན། རྒྱལ་པོ་དེ་ཤི་བ་ཡིན་ན་ཡང་རྒྱལ་པོ་དེ་ལ་སྐད་གྲགས་ཡོང་གི་རེད། གྲགས་པ་ཆེན་པོ་ཡོང་གི་རེད། འོ་དེའི་ཆ་ནས་དེ་ནི་རྒྱལ་པོ་གིས་གཞན་ལ་དམག་རྒྱབ་པ་ལ་སོགས་པ་མི་བསད་དེ་འདྲ་བྱེད་དགོས་ཀྱི་རེད་བསམ་ན། དེ་ནི་རྒྱལ་པོ་ཤི་བར་གྱུར་པ་ལ་གྲགས་པའི་ཡོན་ཏན་ཅི་ཞིག་ཡོད། རྒྱལ་པོ་ཤི་སོང་ན། ཤི་སོང་ན་གྲགས་པའི་ཡོན་ཏན་ཟེར་རྒྱུ་དེ་གཉིས་ཡོད་རེད་ད། སྐད་གྲགས་ཟེར་རྒྱུ་དེ་བཟང་པོ་བྱས་ནས་ཡག་པོ་བྱས་ནས་སྐད་གྲགས་གཅིག་ངན་པ་བྱས་ནས་སྐད་གྲགས་གཅིག་སྐད་གྲགས་གཉིས་ཡོང་དགོས། གྲགས་པའི་ཡོན་ཏན་ཟེར་རྒྱུ་དེ་ཡིན་གཅིག་མིན་གཉིས་ཡག་པོ་ཡིན་དགོས་ཀྱི་མ་རེད། མ་རབས་ཐ་ཆད་འཇིག་རྟེན་ན་ཡོངས་སུ་མ་གྲགས་པའི་ལས་ཀ་ཅིག་ལས་ནས་དེ་སྐད་གྲགས་དེ་ཡང་དཔེ་དེ་འཛམ་གླིང་ཁྱབ་ཀྱི་རེད། ད་ཡག་པོ་ཞེ་པོ་བྱེད་ཐུབ་ན་ཡང་དེ་སྐད་གྲགས་དེ་ཆགས་ཀྱི་རེད་བ། དེ་ཡིན་དུས་ད་སྐད་གྲགས་གྲགས་པ་ལ་བལྟས་པ་ཡིན་ན། བཟང་པོའི་ཡོན་ཏན་དེ་ང་རང་ཡོད་པའི་དུས་སུ་གྲགས་པ་ཡོད་ན་ད་ཨོ་ཙི་ར་ད་ཁོ་ལ་ག་རེ་རེད་ཟེར་ན་ཅིག་གྲགས་པའི་ཐོག་མཐོང་འདྲ་བོ་ཞིག་རྒྱག་གི་རེད་བ། ཤི་ཚར་ན། ཤི་ཚར་བ་ཡིན་ན་དེ་ལས་གྲགས་པའི་ཡོན་ཏན་ཡོད་པ་གིས་ང་རང་ལ་ཅི་ཡང་ཕན་གི་མ་རེད་ཟེར། སྐྱེ་བ་རྗེས་མ་ལ་གྲགས་པའི་ཡོན་ཏན་དེ་གིས་གང་ཡང་ཕན་གི་མ་རེད་ཟེར། རྒྱལ་པོ་དམག་ནས་ཤི་སོང་ན། རྒྱལ་པོ་ཤི་བར་གྱུར་པ་ལ་གྲགས་པའི་ཡོན་ཏན་འགའ་མི་འབྱུང་། ད་ཤི་ཚར་བ་མི་བསད་དམག་བརྒྱབ་པ་ཡིན་ན་དེ་གྲགས་པའི་ཡོན་ཏན་དེ་ག་རེ་རེད་ཟེར་ན། དེ་སྡིག་པ་བྱས་ནས་སྐད་གྲགས་ཆེན་པོ་ཞིག་བྱུང་བ་རེད་བ། མི་བསད་ཡ་དང་དམག་བྱས་ནས། འོ་འདིའི་སྐད་གྲགས་དེ་ག་རེ་རེད་ཟེར་ན་ཤི་ཚར་ན་ཨ་ནི་གནོད་གི་ཡོད་རེད། ད་སྡིག་པ་བྱས་པའི་གི་སྐད་གྲགས་དེ་གིས་རང་ལ་བརྒྱ་ཆ་100་ཐུབ་སྡིག་པ་དེ་གིས་རང་གནོད་གི་རེད་མ་གཏོགས། དེ་ནས་གཞན་སུ་གཅིག་ཁོང་ཁྲོ་ཡ་ཡོད་མ་རེད། ཁྲེལ་ཡོད་མ་རེད། འོ་དེ་བྱེད་དུས་མཆོད་ཡོན་ཡོན་ཏན་ཅི་ཞིག་ཡོད། གལ་སྲིད་མི་ལ་གཞན་དག་ཅིག་ལ་ཐུབ་ཚོད་བཏང་རེད་བ། མི་བསད་པ་ལ་སོགས་པའི་སྡིག་པ་བྱས་ནས་སྐད་གྲགས་དེ་ཡག་པོ་ཡིན་ན། ཤི་འགྲོ་དུས་སྐད་གྲགས་དེ་ཡག་པོ་རེད་ཟེར་ན། འཆི་ཚེ་ལ་ཡང་གྲགས་པ་ཆེན་པོ་ཅི་སྟེ་མེད། འཆི་ཚེ་ཟེར་དུས་ཁྱི་བསད་མཁན་དེ་ལ་ལབ་ཡོད་རེད། ཁྱི་ཁྱི་འཆང་དེ་འདྲའི་དེ་བསད་མཁན་དེ་འདྲ་ཡོད་ས་རེད། སྔ་མ་རྒྱ་གར་ལ། དེང་སང་མི་འདུག་མ་གཏོགས་སྔ་མ་ཕལ་ཆེར་ཡོད་རེད། ཁྱི་ཁྱི་འཆང་བདག་པོ་མེད་མཁན་ཡིན་ན་དེ་གི་རུག་ནས་དེ་ཚོ་གཙང་མ་བཟོ་ནས་དེ་འདྲའི་བསད་མཁན་གྱི་ལས་ཀ་བྱེད་མཁན་ཡོད་རེད། ཁོ་རེད་ཀྱི། ནོ། ད་དེ་ཚོ་ལ་ཡང་ནི་སྐད་གྲགས་ཆེན་པོ་ཅི་བྱས་ནས་མི་ཐུབ་ཟེར། ཁྱི་བསད་མཁན་དེ་ཚོ་ག་རེ་ཟེར་ན་ཁོས་ཁྱི་ལོ་ཏག་ཏག་ཐུབ་ཚོད་བཏང་ཐུབ་རེད་བ། ཁོ་རང་མང་པོ་ཅིག་བསད་ནས། གྲགས་པ་ཆེན་པོ་ཅི་སྟེ་མེད། དཔེར་ན། བོད་ཡིན་ན་ཨ་མའི་ཁམས་སྤྲོ་ལ་འཕྱི་བ་ཟེར་མོ་ཅིག་འཕྱི་བ་ཟེར་མོ་ཅིག་ཁོང་ནང་འཛུལ་བསྡད་མཁན་ཅིག་ཡོད་རེད། དེ་གཅིག་པོ་བསད་ནས་ཡང་འཚོ་བ་སྐྱེལ་མཁན་གྱི་རིགས་དེ་འདྲ་ཡོད་རེད་ད། སྔ་མ་སྔ་མ་ཟེར་ད་དེང་སང་ཟེར་མི་ད་སྔ་མ་སྔ་མ་དུས་སུ། འོ་ཁོ་འཕྱི་བ་ཟེར་རི་དྭགས་རེད་བ། རི་དྭགས་བསད་ནས་དེ་ཤ་ཟ་ནས་དེ་འདྲ་ཞིག་འཚོ་བ། འོ་འདི་ཚོ་ཡང་ཨ་ནི་ཁོ་ག་རེ་རེད་ཟེར་ན། དངོས་གནས་བྱས་ན་ད་དེ་དཔེ་ལས་ཀ་སྡུག་པོ་བྱས་པའི་གི་གྲགས་པ་རེད། ལས་ཀ་སྡུག་ཅག་བྱས་ཡོད་ཟེར་ནས་ཁོ་ཚང་མ་གི་དེ་ནི་དེ་ལ་དཔེ་བཙོག་པ་འདྲ་བོ་ཞིག་ལྟ་ཡོད་ཞིག་འོ་ད་དེ་ཚོ་ལ་ཡང་དེ་ནི་སྐད་གྲགས་ཆེན་པོ་ཡོང་གི་རེད། གཅིག་པ་རེད་ཟེར། མི་གཞན་ལ་འཚེ་བ་བྱས་པའི་གི་སྐད་གྲགས་དེ་ཡག་པོ་ཡིན་ན། འོ་དཔེ་ནི་དེ་འདྲ་རེད། ད་འདི་ག་རེ་བཤད་འདུག་ཟེར་ན་ཕྱུག་པོ་བུ་མོ་ཅིག་ཤི་སོང་བ་རེད། མི་ཚང་ཕྱུག་པོ་ཅིག་བུ་མོ་ཅིག་བུ་མོ་ཅིག་ཤི་འགྲོ་དུས་ད་མི་ཚང་དེ་གི་བུ་མོ་དེ་ད་དཔེ་སྙིང་རྗེ་ནས་རྒྱུ་ཞེ་པོ་ཅིག་བཏང་ཡིན་ས་རེད་བ། ཆོས་བཏང་། མི་ལ་སྦྱིན་པ་བཏང་། ཆོས་བཏང་། རྒྱུ་དཔེ་མང་པོ་ཅིག་ད་བཏང་རིགས་ག་རེ་དྲན་གི་རེད། གཞན་པ་བུ་མོ་ཅིག་གི་རྒྱུ་དེ་བཏང་དུས་བུ་མོ་ཤི་འགྲོ་ཡ་དེ་གི་ཁུར་འགྲོ་རྒྱུ་ཡོད་པ་ཅིག་ཁོ་རང་བསམ་བློ་འཁོར་འདུག་ད་འདི་རྒྱུ་མང་པོ་དེ་འདྲ་ཅིག་བཏང་དུས་བུ་མོ་དེ་གི་ད་ཁུར་ནས་འགྲོ་གི་རེད་བསམ། ད་ང་རང་ཡང་ཤི་བ་ཡིན་ན། རྒྱུ་དེ་འདྲ་ཅིག་ཁུར་གྱི་རག་རེད་བསམ་ནས་ཁོ་ཡང་ཤི་བ་རེད་ཅིག་ཕྱུག་པོ་བུ་མོ་ནང་བཞིན་བྱས་ནས། དེ་འདྲ་བྱས་དུས་ད་འདི་ཁོ་ཁུར་གྱི་རག་མ་རེད་བ། ཡིན་ན་ཡང་ཁོ་རང་གིས་དེ་འདྲ་བྱས་ནས་གཅིག་ནས་སྐད་གྲགས་འགྲོ་བའི་གི་ཆེད་དུ་ཟེར་དགོས་རེད་བ། ད་རྒྱུ་ཐོབ་པའི་གི་ཆེད་དུ། ད་དེ་དང་གཅིག་པ་རེད་ཟེར། རྒྱལ་པོ་གིས་ཚེ་འདི་ལ་སྡིག་པ་ཆེན་པོ་བྱས་ནས་སྐད་གྲགས་འགྲོ་ཡག་པོ་ཡོང་རེད་བསམ་ན་ཤི་འགྲོ་དུས་སྡུག་བསྔལ་འབྱུང་ཡ་ཅིག་རེད་མ་གཏོགས་ཁུར་རྒྱུ་གང་ཡང་ཡོང་མ་རེད། ཚེ་འདི་ལ་རྒྱུ་འཕྲོག་མི་བསད་དཀའ་ངལ་ཆེན་པོ་ག་ཟེར་གི་རེད། གྲགས་པ་ཆེན་པོ་ཡོང་བ་ཡིན་ན་ཡང་དེ་ཤི་སོང་ན་ད་དེ་སྡུག་བསྔལ་འབྱུང་ཡ་ཅིག་རེད་མ་གཏོགས་རྒྱུ་དེ་ཚོ་ཁུར་རྒྱུ་ཡོད་མ་རེད་བ། རྒྱུ་དེ་ཚོ་བཞག་ཡ་རེད་བ། འོ་དེ་དང་གཅིག་པ་རེད་ཟེར། གང་ཚེ་ཀུན་གྱི་དབང་ཕྱུག་ཉིད། ད་འདི་ནི་མར་རིགས་ཀྱི། འདི་ནི་མར་རིགས་ཟེར་གྱི་རྩ་བའི་ས་བཅད་གཉིས་པ་རིགས་དྲུག་པ་དགག་ཡ་དེ་རེད་འདུག་གང་ཚེ་ཀུན་གྱི་དབང་ཕྱུག་ཉིད། བསོད་ནམས་ཀྱིས་ཤེས་དེ་ཡི་ཚེ། དེ་ནི་དབང་ཕྱུག་བསྟེན་མིན་ཞེས། བརྗོད་པ་སྙན་པ་མ་ཡིན་ནོ་ཞེས། ད་འདི་འདྲ་བསམ་ནས་རྒྱལ་པོ་གིས་གང་ཚེ་ཀུན་གྱི་དབང་ཕྱུག་ཉིད་ཟེར་ནས། ཀུན་གྱི་དབང་ཕྱུག་ཟེར་ན་མི་ཚང་མ་ལས་ཨ་ནི་ང་དཔེ་དེ་དབང་ཕྱུག་ཟེར་ན་ཕུན་སུམ་ཚོགས་པ་ཡིན། ཀུན་གྱི་དབང་ཕྱུག་ཟེར་ན་ད་ཚང་མ་དེ་ཁོ་རང་གི་འོག་གི་སྡེ་འབངས་ཡོད་རེད་བ། དེ་ཀུན་ལས་ང་ཕྱུག་ཤོས། ང་རང་དབང་ཆ་ཆེ་ཤོས། རྒྱུ་ཕྱུག་ཤོས། དེ་ག་ནང་བཞིན་གྱི་དེ་ནས་ནུས་པ་ཆེ་ཤོས། གང་ཅིའི་གི་ཐད་ནས་ད་འདིའི་གི་ནང་ནས་ཁོ་རང་འདིའི་ནང་ནས་ཁོ་རང་ལས་ད་འཇིག་རྟེན་གྱི་འཚོ་བ་ལ་ཁོ་རང་ལས་ནུས་པ་ཆེ་ཡ་དང་རྒྱུ་ཆེ་ཡ་ཡོད་མ་རེད་བ། དེ་འདྲའི་ཡིན་པའི་གི་ཆ་ནས་ཁོ་ཚོ་ལས་ང་ང་རྒྱལ་བྱེད་དགོས་ཀྱི་རེད་བ། ཁོ་ཚོ་ལས་ཀྱང་ང་ད་ཀུན་གྱི་དབང་ཕྱུག་རེད་བསམ། གང་ཚེ་ཀུན་གྱི་དབང་ཕྱུག་ཉིད། བསོད་ནམས་ཀྱིས་ཤེས་དེ་ཡི་ཚེ། འདི་ནི་བྱེད་དགོས་རེད་བ་འདྲ་དེ་འདྲའི་བསམ་ན་ཟེར་གི་རེད། དེ་འདྲའི་བསམ་པ་ཡིན་ན། གང་ཚེ་ཀུན་གྱི་དབང་ཕྱུག་ཉིད། བསོད་ནམས་ཀྱིས་ཤེས་དེ་ཡི་ཚེ། འདི་ནི་དབང་ཕྱུག་བསྟེན་མིན་ཞེས། བརྗོད་པ་སྙན་པ་མ་ཡིན་ནོ། ད་ད་ལྟ་ཁྱོད་རང་གིས་ཀུན་གྱི་དབང་ཕྱུག་ཆེན་པོ་ཆགས་པ་དེ་ག་འདྲ་སེ་ཆགས་པ་རེད་ཟེར་བ། དེ་ག་འདྲ་ཅིག་ཆགས་པ་རེད་ཟེར་ན། བསོད་ནམས་ཀྱིས་ཤེས་ཟེར་ནས་སྐྱེ་བ་སྔ་མའི་གི་བསོད་ནམས་ཀྱིས་ནི་དགེ་བ་ཡག་པོ་བསགས་ནས་ཨ་ནི་ཚེ་འདི་ལ་དབང་ཕྱུག་ཕུན་སུམ་ཚོགས་པའི་གི་རྒྱལ་པོ་གི་བུ་སྐྱེས་པ་རེད། ང་ཚོ་དེ་ཡོད་རེད་ད། གཞན་པ་ཞེ་དྲག་གི་མོ་ཡིན་པ་ཡོད། ག་རེ། སྔ་མ་ཅི་ལས་ད་ལྟ་ལུས་ལ་ལྟོས། ཕྱི་མ་གར་འགྲོ་ད་ལྟ་ལས་ལ་ལྟོས་ཟེར་བ། ད་ལྟ་གི་ལུས་བཟང་པོ་རྒྱུ་ཆེན་པོ་དེ་འདྲའི་གི་ནང་ལ་སྐྱེས་འདུག་ན་སྐྱེ་བ་སྔ་མའི་ལས་ཀ་ཡག་པོ་ཚོགས་ཡག་པོ་བསགས་ཡོད་པའི་གི་རྟགས་རེད། ད་མ་འོངས་པ་ག་འདྲ་འགྲོ་དགོས་ཀྱི་ཡོད་མེད་དེ་ད་ལྟ་ལས་ཀ་བྱེད་སྟངས་ལ་ལྟ་དགོས་རེད། ད་ལྟ་ལས་ཀ་བྱེད་སྟངས་ལ་ལྟ་དགོས་ཀྱི་རེད། ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ན་མ་འོངས་པ་ལ་དེ་ནི་ཡང་འགྲོ་ས་དེ་སྡུག་པོ་ཅིག་ཏུ་འགྲོ་དགོས་མ་གཏོགས་པའི་ད་ལྟ་ཅིག་ང་ཕུན་སུམ་ཚོགས་པ་ཡིན་ཟེར་ནས་མ་འོངས་པར་འགྲོ་ས་དེ་ཡག་པོ་ཅིག་འགྲོ་གི་ངེས་པ་ཡོད་མ་རེད་ཟེར། འོ་དེ་ནི་ནང་གི་རེད། ད་རྒྱལ་པོ་ཁྱོད་རང་ད་ལྟ་ག་རེ་རེད་ཟེར་ན། དབང་ཕྱུག་སྐྱེས་པ་དེ་སྐྱེ་བ་སྔ་མའི་གི་བསོད་ནམས་ཀྱི་ཚོགས་ཡག་པོ་བསགས་ཡོད་ཀྱི་རེད། དེ་ཡིན་དུས་འདི་ཉིད་དབང་ཕྱུག་ད་འདི་སྐྱེས་ན་ཚོགས་བསགས་མཁན་དེ་མང་པོ་ཡོང་གི་རེད་བ་ཟེར། རྒྱལ་པོ་ཁྱོད་རང་གཅིག་པོ་མ་རེད། མ་འོངས་པ་གི་དེ་ནང་བཞིན་གྱི་མི་མང་པོ་གི་ཚོགས་བསགས་ཀྱི་ཡོད་རེད། ད་འདི་གི་མ་འོངས་པ་རྒྱལ་པོ་ཡོང་གི་མ་རེད། འདི་གི་རྒྱལ་པོ་ཡོང་རེད་ཟེར་ནས་བཤད་མ་ཤེས་པ་ཅིག་རེད་ཟེར་གི་རེད། འདི་ནི་དབང་ཕྱུག་བསྟེན་མིན་ཞེས་བརྗོད་པ་སྙན་པ་མ་ཡིན་ནོ་ཟེར། ད་འདི་མ་འོངས་པ་རྒྱལ་པོ་ཆགས་ཀྱི་མ་རེད་ཟེར་ནས་སུ་གཅིག་གིས་བཤད་ཐུབ་ཀྱི་མ་རེད། དེ་ཡིན་དུས་ང་རང་གཅིག་པོ་དབང་ཕྱུག་ཡིན། གཞན་དག་སུ་གཅིག་དབང་ཕྱུག་མ་རེད་བསམ་ན་དེ་ནོར་འཁྲུལ་རེད། ཁྱོད་རང་ད་ལྟ་དབང་ཕྱུག་རེད། ཡིན་ན་ཡང་མི་གཞུག་མ་ཡང་དབང་ཕྱུག་ཡོང་གི་ཡོད་མེད་ཧ་གོ་མ་རེད། གཞན་དག་ད་ལྟ་དབང་ཕྱུག་མ་རེད་དེ་ཡང་དེ་དུས་སུ་དབང་ཕྱུག་བྱས་ནས་སླེབས་ཡོང་གི་ཡོད་པ་དེ་ངེས་པ་ཡོད་མ་རེད། སླེབས་མི་སླེབས། གཅིག་བྱས་ན་སླེབས་ཡོང་གི་རེད། གཅིག་བྱས་ན་སླེབས་ཀྱི་མ་རེད། འོ་ད་དེ་འདྲ་བྱས་དུས། འདི་དབང་ཕྱུག་རེད། འདི་མ་དབང་ཕྱུག་མ་རེད་ཞེས་བྱ་བ་དེ་བརྗོད་པ་སྙན་པ་མ་ཡིན་ནོ། འོ་དེ་ཟེར་གི་བརྗོད་པ་སྙན་པ་མ་ཡིན། འདི་བཟོ་བསླབ་པ་བཞིན་དུ་རེད་ཟེར། བཟོ་བཟོ་ཡ་སྦྱོར་བ། བཟོ་ཅིག་ལྷ་སྐུ་བཟོ་ཡ། ཡང་ན་ཁང་པ་བཟོ་ཡ། ཡང་ན་ཅིག་དུག་ལོག་བཟོ་ཡ། དེ་འདྲའི་བཟོ་གི་ལག་ཤེས་དེ། བསླབ་ན་ཤེས་ཀྱི་རེད་བ། སུ་ཡིས་བསླབ་ན། སུ་གིས་བསླབ་ན། བསླབ་མི་ཆོག་ཟེར་ཅིག་ཡོད་མ་རེད། ཡང་དེ་སོ་སོ་གིས་བསླབ་ན་དེ་ནས་བསླབ་ཆོག་གི་རེད། བཟོ་ཤེས་ཀྱི་རེད། མ་བསླབ་ན་ཤེས་ཀྱི་མ་རེད་བ། སུ་མ་བསླབ་ན་སུ་ཅིག་བཟོ་དེ་བསླབ་ན་མ་བསླབ་ན་ཤེས་ཀྱི་མ་རེད་བ། འོ་དེ་ག་ནང་བཞིན་རེད་ཟེར། དཔེར་ན་ང་ཚོ་དེང་སང་འདྲ་ཞིག་ཕར་དཔེ་བཞག་ན་སྐད་ཡིག་འདྲ་བོ་ཞིག་ཡིན་ན། ཨིན་ཇིའི་སྐད་ཡིག་འདྲ་བོ་ཞིག་ཡིན་ན། ཨིན་ཇིའི་སྐད་ཡིག་དེ་ཁྱོད་ཀྱིས་ཤེས་མ་རེད། ཁྱོད་ཀྱིས་ཤེས་ཀྱི་རེད་ཟེར་གྱི་ག་རེད། ཤེས་མཁན་དེ་བསླབ་ནས་ཤེས་ཡ་ཁོ། བསླབ་ནས་ཁོ་རང་ཤེས་སོང་རེད་བ། མ་བསླབ་ན་ཤེས་ཡ་མ་རེད་བ། མ་བསླབ་ན་ཤེས་ཀྱི་མ་རེད་བ། འོ་དེ་དང་གཅིག་པ་རེད། ད་ལྟ་རྒྱལ་པོ་དབང་ཕྱུག་ཡིན་མིན་ཟེར་གྱི་དུས་བསོད་ནམས་ཀྱི་ཚོགས་བསགས་མཁན་དེ་དབང་ཕྱུག་ཆགས་ཡ་རེད། མ་བསགས་མཁན་དེ་ཆགས་ཀྱི་མ་རེད། དེ་འདྲ་བྱེད་དུས་གཅིག་གཅིག་པོ་མ་རེད་ཟེར། གཅིག་གཅིག་པོ་མ་རེད། སུ་གིས་བསླབ་ན་དེ་ཤེས་ཆོག་པ་ཅིག་སྦྱང་རྒྱུ་ཡོད་པ་ཅིག་དེ་འདྲ་བྱེད་དུས་ང་རང་གཅིག་པོ་རེད་མ་གཏོགས་གཞན་དག་དེ་འདྲ་དབང་ཕྱུག་ཡོད་མ་རེད་བསམ་བསྡད་ན་དེ་ཡང་བསམ་རྒྱུ་ཡོད་མ་རེད། ནོར་འཁྲུལ་རེད་ཟེར། དེ་བཤད་གི། འཚོ་བའི་ཐབས་སོགས་སྐྱོང་ལ་ཡང་། འཇིག་རྟེན་ན་ནི་རིགས་ཤིག་ཉིད། དེས་ན་སེམས་ཅན་ཐམས་ཅད་ལ། རིགས་ལས་དབྱེ་བ་ཡོད་མ་ཡིན། ད་འདི་རིགས་ཟེར་གྱི་ཁྱད་པར་ཡོད་རེད་བ། རིགས་ཟེར་གྱི་དེ་འདི་དམིགས་བསལ་གྱི་རིགས་མཐོ་དམན་གྱི་དབྱེ་བ་མེད་ཟེར་གྱི་རེད་ད། རྒྱ་གར་ཡིན་ན་རེད་བ། སྟོན་པ་མ་བྱོན་སྔོན་ལ་བྲམ་ཟེ་གི་ལུགས་ཀྱི་ཧིན་དི་གི་དེ་ལ་རིགས་ཞེ་པོ་ཡོད་ས་རེད་བ། རིགས་ཀྱི་ཁྱད་པར། རྒྱལ་རིགས་དང་། ཨ་ནི་བྲམ་ཟེ་གི་རིགས་དང་དམངས་རིགས་དང་། རྒྱལ་རིགས་ཟེར་ན་ད་རྒྱལ་རིགས་དང་། དེ་ནི་དེ་འདྲའི་གི་རིགས་ལྔ་ཡིན་ན་བདུན་ཡིན་ན་ཅི་ཡོད་རེད། དེ་ཚོ་གི་ཁྱད་པར་ཞེ་པོ་གི་རིགས་མཐོ་དམན། སྟོན་པ་ཕེབས་ནས་རིགས་ཀྱི་དབྱེ་བ་དེ་དེའི་སྲིད་ཀྱི་ཡང་མེད་པ་རེད་ཟེར་གྱི་འདུག་རིགས་ཀྱི་མཆོག་དམན་གྱི་དབྱེ་བ་དེ་འདྲ་མཉམ་འདྲ་བོ་ཞིག་ཚང་མ་གི་འདྲ་མཉམ་འདྲ་བོ་ཞིག་ད་རྒྱུ་མཚན་ག་རེ་ཟེར་ན་འདི་བཤད་གི། འཚོ་བའི་ཐབས་སོ་ཅོག་ལ་ཡང་རིགས་ཟེར་གྱི་དུ་འཚོ་ཐབས་ཀྱི་ལས་ཀ་གི་ཁྱད་པར་ཅིག་གི་བཤད་གི་ཡོད་རེད་ཟེར། ལས་ཀ་ལས་སྟངས་ཅིག་གི་འཚོ་བའི་གི་འཚོ་ཐབས་ཟེར་ན་སོ་སོ་གི་འཚོ་ཐབས་ཀྱི་ལས་ཀ་ཡོད་རེད་བ། ད་དེང་སང་ཡིན་ན་ཡང་ལས་ཀ་མ་འདྲ་བ་མ་འདྲ་བ་བྱེད་ཀྱི་འདུག་དཔེར་ན་ཀོ་ལེ་ཇི་འགྲོ་ན། སོ་སོ་རིགས་གཅིག་རྐང་འཛིན་དེ་ལས་ཀ་མ་འདྲ་མ་འདྲ་བ་བྱེད་ཀྱི་ཡོད་རེད། ཁ་ཤས་སྨན་པ་སྦྱང་། ཁ་ཤས་རྩིས་སྦྱང་གི་ཡོད་རེད། ཁ་ཤས་ཀྱིས་དེ་ནི་ཚོང་གི་སྒོ་ནས་སྦྱང་གི་ཡོད་རེད། མ་འོངས་པ་འཚོ་ཐབས་ཀྱི་ལས་ཀ་དེ་སོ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 ་འདོད་མོས་ལྟར་དུ་མ་འདྲ་མ་འདྲ་ཡི་སྒོ་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད་བ་ལས་ཀ། དེ་ག་ནང་བཞིན་རིགས་ཟེར་དེ་དེ་ཡང་སྔ་མའི་སྔ་མ་དང་པོ་ཉིད་ནས་རིགས་ཟེར་གྱི་ཡོང་བ་ཁྱབ་པ་ཞིག་ཡོད་མ་རེད། རིགས་ཟེར་གྱི་དེ་སྔ་མའི་འཚོ་ཐབས་ཀྱི་ལས་ཀ་མ་འདྲ་བ་རེད་གསུངས་དུས་ཨ་ནི་རིགས་དེ་ཡང་མ་འདྲ་མ་འདྲ་བ་ཞིག་ཆགས་སོང་བ་རེད་ཟེར། ད་དེ་ཁ་སང་ཅིག་བཤད་ཡིན་པ། ང་ཚོ་མངོན་པ་གི་ནང་ག་རེ་བཤད་ཡ་རེད། ཡག་ཐོག་དང་པོ་དཔག་ཏུ་མེད། དེ་ནས་རིམ་གྱིས་རོ་ལ་ཆགས། ལེ་ལོ་གསོག་འཇོག་བྱས་ནས་ནི། རྗེ་དཔོན་ནང་བཞིན་དེད་དཔོན་བསྐོས། ད་ཡག་ཐོག་དང་པོ་ང་ཚོ་བསྐལ་པ་ཡག་ཐོག་གི་དང་པོ་ལ་མི་རྣམས་ལ་ཚེ་ལོ་དཔག་མེད་ཟེར་གྱི་དེ་རེད། ཚེ་ལོ་དཔག་ཏུ་མེད་པ། ཟ་ཡ་དགོས་ཀྱི་ཡོད་མ་རེད་ཟེར། འདི་ཟ་ནས་བཤང་གཅི་དོར་བ་འདྲ་དགོས་ཀྱི་ཡོད་མ་རེད། དེ་ནས་ཕོ་མོ་གི་དབྱེ་བ་ཡོད་མ་རེད། དེ་ནས་བདག་འཛིན་ཟེར་ནས་གསོག་འཇོག་བྱས་ནས་ཀྱི་ཁ་ལག་དེ་འདྲ་གང་ཡང་དགོས་ཀྱི་ཡོད་མ་རེད། ཁོ་ཀྱི་རང་བཞིན་ཅིག་གི་ཁོ་རང་འོད་ཡོད་མཁན་ཕུ་ཐུབ་མཁན་མི་ལ་དེ་འདྲ་ཅིག་ཡོད་རེད། ད་རིམ་པས་བཞིན་དུ་མར་མར་ཉམས་འགྲོ་གི་རེད་བ། ཉམས་འགྲོ་རེད་ནི། ད་ཟ་དགོས་ཡ་ཆགས་པ་རེད། ཟ་དགོས་ཡ་ཆགས་ཀྱི་ཡོད་རེད་དེ་ལས་ཀ་ལས་ནི་ཞིང་ཁ་དེར་ལས་དགོས་དགོས་མ་ཁོ་རང་བཞིན་གྱི་ཞིང་ཁ་སྤང་དུ་དེ་ནི་དེ་འདྲའི་རི་གི་ལོ་སོ་སོ་ག་བ་འགྲོ་ན་ག་བ་འདྲ་ན་དེ་ནི་ཟ་རྒྱུ་ཡོད་པ། དེ་རང་བྱུང་གི་ཡ་སྐྱེ་བོ་དབྱར་དགུན་གྱི་ཁྱད་པར་མེད་པ། དེ་འདྲ་ཅིག་བྱུང་བ་རེད། དེ་འདྲའི་དུས་རབས་དུས་རབས་དེ་རུ་དུས་སྐབས་འདྲ་མང་རིམ་པས་རིམ་པས་རིམ་པས་མར་མར་མར་བྱུང་ཡོད་རེད་བ། དེ་ནས་ནང་བཞིན་གྱི་ཚེ་ནི་ཟ་ཡ་དེ་སོགས་ཡང་མི་ཁ་ཤས་ཀྱིས་གསོག་འཇོག་བྱེད་རེད་བ། ད་དེ་སང་ཉིན་ཟ་ཡ་དེ་སང་ཉིན་འགྲོ་ནས་ཕ་གིས་མི་ལེན། སང་ཉིན་འགྲོ་ཡ་དེ་ཟ་ཡ་དེ་དེ་རིང་ལེན་ཁང་པ་ནང་བཞག་ཕར་ལེན་མི་འགྲོ་མི་དགོས་པ་བྱས་ནས་ཟ་བསྡད་ཀྱི་ཡོད་ཟེར་བ། དེ་འདྲའི་རྐྱེན་པའི་དབང་གིས་ད་ཕ་གིས་ལས་ཀ་ལས་མ་དགོས་པའི་ཟ་ཡ་ཚང་མ་དེ་ཆད་སོང་བ་རེད། སྐྱེ་རྒྱུ་མེད་པ་ཆགས་སོང་བ་རེད། དེ་ནི་ལས་ཀ་ལས། ལས་ཀ་ལས་ཞིང་ཁ་ལས་ཀྱི་ད་ཞིང་ཁ་ལས་དགོས་ཀྱི་རེད། ཞིང་ཁ་ལས་དུས་ནི་མི་ཚོ་ང་ཡི་ཞིང་ཁ་ཁོ་ཞིང་ཁ་ཟེར་ད་འཁྲུག་པ་ཡོང་གི་རེད། དེ་འཁྲུག་པ་ཡོང་དུས་དེ་ནི་མི་གཅིག་གི་མི་དྲང་པོ་གཅིག་གི་བགོ་བཤའ་བརྒྱབ་ནས་ད་འདི་འདྲ་མ་བྱེད་ཟེར་འདི་སོ་སོ་སོ་ཕར་བགོ་བཤའ་རྒྱག་ཤོག་ཟེར། དེ་ནི་འཁྲུག་པ་ཡོང་གི་མ་རེད། ད་དེ་བགོ་བཤའ་བརྒྱབ་ནས་ཁོ་ལ་དེ་ནི་གླ་ཆ་ཞིག་སྤྲད། གླ་ཆ་ཞིག་སྤྲད་ཁྱོད་རང་ད་དེ་ལྟོས་ཟེར། ཞིང་ཁ་ནས་མི་གཅིག་གཅིག་རྐུ་མ་བརྐུ་བརྐུ་དེ་ལྟ་མཁན་ཁོ་ལ་སྲུང་མཁན་འདྲ་བོ་ཞིག་བཞག་ཨོ། ཁྱོད་རང་ལས་ཀ་ལས་མི་དགོས་ཟེར། ང་ཚོ་གི་ཞིང་ཁ་ནང་ཁྱོད་ལྟོས་ཟེར་སྤྲད་ཡོང་ཟེར། དེ་འདྲའི་བྱེད་དུས་ནི་ཁོ་ད་རྒྱལ་པོ་ཟེར་གྱི་དང་པོ་རྒྱལ་པོ་ཟེར་གྱི་དེ་དེ་ནས་ཁོ་རང་ལས་ཀ་དེ་ཞིང་ཁ་དངོས་གནས་མི་དགོས་ནས་ཁོས་སྲུང་མཁན་ཅིག་བཞག་ར། ཁོ་དེ་འདྲའི་ལས་ཀ་དེ་གླ་ཆ་ཞིག་རག་གི་ཡོད་ར། དེ་གླ་ཆ་ཞིག་རག་དུས་དེ་ལ་རྒྱལ་པོ་ཟེར་ནས་ནི་གཞུག་མ་ག་ལེ་ག་ལེ་རྒྱལ་པོ་ཆགས་སོང་རེད། ད་རྒྱལ་པོ་ཆགས་དུས་གཞུག་མ་མར་ད་ནི་མི་སྤྱི་ཚོགས་ཟེར་དེ་ཆགས་པ་ར། མི་སྤྱི་ཚོགས་ཀྱི་ནང་དུ་དེ་ནི་གྲོང་པ་མང་པོ་ཅིག་ནང་འཁྲུག་པ་མང་པོ་རྙོག་དྲ་མང་པོ་ཡོང་གི་ཡོད་ར། རྙོག་དྲ་མང་པོ་ཡོང་དུས་མི་ཁ་ཤས་སུན་ནས་བསྡད་སྙིང་བྲོ་གི་ཡོད་མ་རེད། ད་སྤྱི་ཚོགས་ཀྱི་ནང་དུ་དཔེ་རྙོག་དྲ་མང་པོ་དཀའ་ངལ་མང་པོ་ཡོང་དུས་དེ་ནི་ཤིང་ནགས་ནང་ལ་འགྲོ་སྒོམ་བརྒྱབ་ནས་བསྡད་གི་ཡོད། སྒོམ་བརྒྱབ་ནས་ཟ་ཡ་ཏོག་ཙམ་རག་ན་ད་ཤིང་ཁ་ཤིང་ནགས་ནང་ཟ་ཡ་ཤིང་ཏོག་འདྲ་བོ་དང་དེ་ནི་མི་གི་ཏོག་ཙམ་ཁྱེད་རང་སྤྲད་ཡོང་རེད་བ། དེ་གི་མི་གི་སྤྲད་ཡ་དེ་ཟ་ནས་ད་ཟ་རྒྱུ་ཉུང་ཉུང་བྱས། འབོལ་འབོལ་ལྷོད་ལྷོད་དེ་འདྲའི་མི་དགོས་པ་བྱས། སོ་སོ་གི་ཟ་ཡ་གྲོད་ཁོག་རྒྱགས་ཙམ་ཨ་ནི་ཅིག་གཟུགས་པོ་ལ་གོན་རྒྱུ་ཡོད་པ་སོང་དེ་འདྲའི་བྱས་ནས་སྒོམ་རྒྱག་བསྡད་མཁན་དེ་འདྲའི་གི་བསྡད་མཁན་དེ་ལ་ད་བྲམ་ཟེ་གི་རིགས། དེ་འདྲའི་གི་འཚོ་བ་སྐྱོང་མཁན་དང་ཁོ་ལ་ཁ་ལག་སྤྲད་དགོས་རེད། གཞན་དག་གི་ཁོ་རང་ཆོས་སྒྲུབ་ནས་བསྡད་དེ་རེད་མ་ཁོ་ལས་ཀ་ལས་དགོས་གི། ཆོས་སྒྲུབ་བསྡད་དེ་ན་མི་སོགས་གི་ཟ་མ་ཏོག་ཙམ་སྤྲད་དགོས་རེད། ཟ་མ་སྤྲད་དུས་ནི་དེ་འདྲའི་གི་ད་ཕྲུ་གུ་ཕྲུ་གུ་ཆགས་འོང་དུས་དེ་ཚོ་དེ་ལ་བྲམ་ཟེ་གི་རིགས་ཟེར་གི་རེད། དེ་ནས་རྒྱལ་པོ་གི་འོག་ཏུ་ལས་ཀ་ལས་མཁན་ཡོད་རེད་བ། ད་བློན་པོ་ཟེར་འདྲ་བོ། རྒྱལ་པོ་གི་བཀའ་བཏང་སྟེ་ལས་ཀ་ལས་མཁན་དེ་ལ་ནི་རྒྱལ་རིགས་རྗེའུ་རིགས་ཟེར། རྗེའུ་རིགས་བློན་པོ་གི་རིགས་དེ་ལ། དེ་ནས་དམངས་རིགས་ཟེར་ན་དེ་ནས་ཅིག་ཞིང་ཁ་དངོས་སུ་ཞིང་ཁ་ལས་པ་དང་འབྲོག་པ་གི་ལས་ཀ་ལས་པ་དང་འོ་ད་ཅིག་མ་གི་ག་ཟེར་གི་རེད། ངལ་རྩོལ་བྱས་ནས་འཚོ་བ་སྐྱོང་མཁན་ཡོད་རེད་བ། དེ་ལ་དམངས་རིགས། དེ་ནས་ཡང་ཁ་ཤས་ད་དམག་རྒྱག་དགོས་རེད། དེ་ནས་མདའ་གཞུ་བཟོ་མཁན། དེ་ག་ནང་བཞིན་གྱི་ཁ་ཤས་ཀྱི་ཕྱུགས་བསད་མཁན། ད་འདི་འདྲའི་གི་རིགས་དེ་ལ་ཡང་རིགས་ནི་གདོལ་པ་རིགས་དང་ཤན་པའི་རིགས་ཟེར་དེ་འདྲ་ཡོང་གི་འདུག་འོ་དེ་འདྲ་བྱེད་དུས་གང་ལྟར་འཚོ་བའི་ཐབས་སོ་ཅོག་ལ་ཡང་འཇིག་རྟེན་ན་ནི་རིགས་ཤིག་རྙེད་ཟེར་དུས། རིགས་ཟེར་གྱི་དུས་འཚོ་ཐབས་དེ་ལས་ཀ་མ་འདྲ་བ་མ་འདྲ་བའི་དབང་གིས་ཨ་ནི་རིགས་མ་འདྲ་བ་མ་འདྲ་བ་ཆགས་སོང་བ་རེད། མ་གཏོགས་པའི་གི་དང་པོ་ཉིད་ནི་རྒྱལ་པོ་རིགས་དང་བྲམ་ཟེ་རིགས་ཟེར་གྱི་ཡ་གི་ ཡིན་ནི་མ་གཅིག་བརྐུས་ནས་སླེབས་ཡོང་བ་ཅིག་གང་ཡང་ཡོད་མ་རེད་ཟེར། འོ་དེ་བཤད་དགོས། ད་ང་རང་ཚོ་དང་པོ་བཤད་པ་ཡིན་ན་འདི་བསྐལ་པ་འདི་དང་པོ་ནུབ། དེ་ནས་སྣོད་ཀྱི་འཇིག་རྟེན་འདི་ཆགས། སྣོད་ཀྱི་འཇིག་རྟེན་འདི་ཆགས་ཡོང་དུས་ད་ནི་མི་དང་པོ་ཆགས་དགོས་ཀྱི་རེད། མི་དང་པོ་ཆགས་ཡོང་དུས་ཨ་ནི་མི་གཅིག་ལྷ་ཡུལ་ནས་མར་ཚེ་འཕོས་ནས་མི་ཡུལ་སྐྱེས། ད་དེ་མི་དེ་རིམ་པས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 ་ཡར་དེ་ནས་ཡར་མང་རུ་མང་བྱུང་སོང་རེད་ཟེར། ད་ང་རང་ཚོ་མངོན་པ་གི་གཞུང་གི་ནང་དེ་འདྲ་བཤད་ཀྱི་ཡོད་རེད། ད་མངོན་པ་ཟེར་ན་ད་ནང་པའི་གི་གཞུང་ལུགས་ཀྱི་ནང་པའི་གི་ཆོས་གཞུང་གི་ནང་དུ་བཤད་བཞག་གི་ཡོད། མི་གི་འཕེལ་རིམ་བྱུང་སྟངས་ཡོད་རེད་བ། འོ་དེ་འདྲ་བཤད་ཀྱི་ཡོད་རེད། དེས་ན་སེམས་ཅན་དེ་བྱས། དེས་ན་སེམས་ཅན་ཐམས་ཅད་ལ་རིགས་ལས་དབྱེ་བ་ཡོད་མ་ཡིན་གྱི། རིགས་ལས་ཟེར་འདུག་རིགས་ཟེར་གྱི་དེ་ལས་ཀ་གི་ལས་ཀ་མ་འདྲ་མ་འདྲ་གི་ཨ་ནི་དབྱེ་བ་ཅིག་བཤད་འགྲོ་རེད་མ་གཏོགས་པའི་གི་ལས་ཀ་དེ་རྒྱལ་པོ་གི་རིགས་ཀྱི་ལས་ཀ་བྱས་པ་ཡིན་ན་དམངས་རིགས་ཡིན། རིགས་དམན་པ་ཅིག་གི་ཁོ་རྒྱལ་པོ་ཆགས་ནས་རྒྱལ་པོ་གི་ལས་ཀ་བྱས་པ་ཡིན་ན་ཁོ་རྒྱལ་པོ་ཆགས་སོང་། རྒྱལ་པོ་གི་རིགས་ལ་འགྲོ་གི་རེད། མི་གཅིག་གིས་ཡང་རིགས་དམན་པ་གཅིག་གིས་ཁོ་བསོད་ནམས་བྱས་ནས་ཆོས་བསྒྲུབས་ནས་དེ་འདྲའི་བསྡད་བསྡད་པ་ཡིན་ན་དེ་ཁོ་བྲམ་ཟེ་གི་རིགས་ཆགས་འགྲོ་གི་རེད། ཁོ་གསོལ་བ་ཁ་བ་ཟ་ནས་བསྡད་བསྡད་མཁན་གྱི་རིགས་རེད་བ། འོ་དེ་བཤད་གི་རེད། རིགས་ལས་དབྱེ་བ་ཡོད་མ་ཡིན་ཞེས་འོ་དེ་གསུངས་པ་རེད། ད་འདི་བུམ་པ་གསར་པའི་རྣམ་གྲངས་བཞིན་ནོ། ད་བུམ་པ་གསར་པ་རེད་བ། བུམ་པ་གསར་པ་རྐྱང་རྐྱང་གི་བུམ་པ་ཁྱད་པར་རྩ་ནས་མེད་པ། གསེར་གྱི་བུམ་པ་ཡིན་ན་དངུལ་གྱི་བུམ་པ་ཡིན་ན་ག་རེ་ཡིན་ན་འགྲིག་འདུག་ཁྱད་པར་རྩ་ནས་མེད་པ་བཟོ་གྲྭ་གཅིག་ནང་ཐོན་པའི་བུམ་པ་100ཟེར་གྱི་ཡོད་ན། ད་དེ་བུམ་པ་དེ་ལ་དབྱེ་བ་ཕྱེ་ཤེས་ཀྱི་ཡོད་མ་རེད་བ། བུམ་པ་གཅིག་པ་རེད་བ། ཁོ་དབྱེ་བ་ག་འདྲ་ཕྱེ་དགོས་ཀྱི་རེད། དབྱེ་བ་ག་འདྲ་ཕྱེ་དགོས་ཀྱི་རེད་ཟེར་ན། དེ་ནང་བླུགས་ཡ་དེ་ལ་དབྱེ་བ་ཕྱེ་དགོས་ཀྱི་རེད། གཅིག་གི་ནང་ལ་སྦྲང་རྩི་བླུགས། གཅིག་གི་ནང་དུ་མར་བླུགས། གཅིག་གི་ནང་ལ་འབྲུ་བླུགས། འོ་གཅིག་གི་ནང་ལ་འོ་མ་བླུགས། གཅིག་གི་ནང་ཞོ་བླུགས། དེ་འདྲ་དེ་འདྲ་དེ་འདྲ་མི་འདྲ་བླུགས་ཡ་ནི་ད་དེ་ཁོ་འོ་མ་གི་བུམ་པ། སྦྲང་རྩི་གི་བུམ་པ། དེ་ནས་གྲོ་གི་བུམ་པ་ཟེར། བུམ་པའི་གི་ཁྱད་པར་དེ་ནང་བླུགས་ཡ་དེ་གི་ཁྱད་པར་བྱེད་འགྲོ་གི་མ་གཏོགས་པའི་གི་བུམ་པ་ཁོ་རང་ལ་ཁྱད་པར་ཡོད་མ་རེད་ཟེར། དེ་ག་ནང་བཞིན་རིགས་ཟེར་གྱི་དེ་ལས་ཀ་བྱེད་སྟངས་གི་མ་འདྲ་བའི་སྒོ་ནས་རིགས་རེད་མ་གཏོགས་པའི་ཁོ་གཟུགས་པོ་གི་ལོ་ལ་རིགས་ཟེར་གྱི་རང་རང་ངོས་ནས་རིགས་ཟེར་གྱི་ཡོད་མ་རེད། འོ་དེ་ཤེས་གི་རིགས་ལས་དབྱེ་བ་ཡོད་མ་ཡིན་ཞེས། ད་འདི་ནས་སང་ནས་ཡང་འདི་སང་ཡོད་ད། ད་རིགས་ཟེར་ནས་ཡོད་རེད་སང་། དཔེར་ན་ད་འདས་དུས་དེ་འདྲའི་མེད་ན་ཡང་འདས་དུས་དང་པོ་མ་ཡིག་བཟོ་འོང་དུས་ཁོ་ལས་འཚོ་ཐབས་ཀྱི་གི་ཨ་ནི་རིགས་ཟེར་དུས་ཁྱད་པར་ཕྱེ་ཡོད་ན་ཡང་། ད་དེ་མི་རབས་མང་པོ་ཞིག་ཆགས་ཚར་བ་ཡིན་ནི་མ་ཕ་པ་བ་པ་བ་པ་བ་ཞིག་ད་ལྟ་གི་དུས་ཚོད་བྱས་པ་ཡིན་ན་ད་ནི་ཡང་ད་ཁྱད་པར་ཞེ་པོ་ཆེ་རེད། མི་ཁ་ཤས་ཀྱི་རྒྱལ་པོ་རྐྱང་རྐྱང་གི་ལས་ཀ་ལས། ཁ་ཤས་ཀྱི་བྲམ་ཟེ་རང་རྐྱང་རྐྱང་གི་ལས་ཀ་ལས། ཁ་ཤས་ཀྱི་རིགས་སྡུག་པོ་གི་ལས་ཀ་རྐྱང་རྐྱང་ལས་པ་ཡིན་དུས་ཁོ་གོམས་གཤིས་འདྲ་བོ་གཅིག་གི་མ་འདྲ་བ་ཆགས་སོང་བ་རེད། དང་པོ་ནི་རིགས་ཟེར་གྱི་དེ་མེད་ན་ཡང་། ཁོ་ལས་ཀ་ལས་སྟངས་ཀྱི་མ་འདྲ་བའི་དབང་གིས་གཅིག་གི་ཡ་རབས་ཀྱི་ལས་ཀ་རྐྱང་རྐྱང་ལས། གཅིག་གི་སྡུག་ཅག་གི་ལས་ཀ་ལས། དེ་འདྲའི་བྱས་ཡོང་དུས་ཨ་ནི་ཁོ་ཏོག་ཙམ་ཅིག་མ་འདྲ་བ་མ་འདྲ་བ་ཁྱད་པར་འདྲ་བོ་དེ་འདྲའི་ཆགས་སོང་རེད་བསམ། དེ་འདྲའི་བྱས་པ་ཡིན་ན་ཟེར་གི། དེ་འདྲའི་བྱས་པ་ཡིན་ན་ད་དེ་དཔེར་ན་བྲམ་ཟེ་གི་རིགས་ཡིན་ན་བྲམ་ཟེ་སྤུ་གུ་རྐྱང་རྐྱང་གཅིག་ནས་མར་སླེབས་ཡོང་བ་ཞིག་རེད་བ། རྒྱལ་པོ་ཡིན་ན་རྒྱལ་པོ་སྤུ་གུ་རྐྱང་རྐྱང་ཁོ་དང་པོ་ག་རེ་ཡིན་ན་མིན་ན་ཁོ་སྤུ་གུ་གཅིག་གི་ད་ལྟ་གི་བར་དུ་རྒྱལ་པོ་གི་སྤུ་གུ་རྐྱང་རྐྱང་གཅིག་ནས་མར་སླེབས་ཡོང་བ་ཞིག་རེད་བ། འོ་དེ་འདྲའི་གཅིག་གི་གཅིག་ཕ་གི་བུ་གི་བུ་རྒྱུད་པ་གཅིག་ལས་མར་བྱས་ཡོང་བ་ལྟ་བུ་དེ་འདྲ་ཅིག་རེད་བསམ། དེ་འདྲ་ཡིན་དུས་དེ་ནི་དེང་སང་དུས་ཚོད་འདྲ་བོ་བྱས་པ་ཡིན་ན་ད་ཁོ་མི་རབས་མང་པོ་ཆགས་ཚར་བ་ཡིན་དུས་རིགས་ཀྱི་ཁྱད་པར་ཡོད་རེད། སྔ་མ་དང་པོ་མེད་ནས་དང་པོ་ལས་ཀ་གི་འཚོ་ཐབས་ཀྱི་སྒོ་ནས་བཟོ་ཡོད་ན་ཡང་ད་ལྟ་འདྲ་བོ་བྱས་པ་ཡིན་ན་ཨ་ནི་ཁྱད་པར་ཡོད་རེད་འདྲ་བོ་དེ་འདྲའི་བསམ་པ་ཡིན་ན་ཟེར་གི་རེད། དེ་བསམ་པ་ཡིན་ན། འདས་དུས་ཤིན་ཏུ་རིང་བ་དང་མི་མང་རྣམས་ཡང་གཡོ་བ་སྟེ། དེ་ཕྱིར་རྒྱལ་རིགས་ཞེས་བྱ་བར་རིགས་འགའ་ཡང་ཡོད་མ་ཡིན་ཞེས། ད་འདི་ཡང་ངེས་པ་ཡོད་མ་རེད་གསུངས་པ་རེད། འདས་དུས་ཤིན་ཏུ་རིང་བ་དང་ད་ལྟ་རྒྱལ་པོ་གི་རིགས་ཟེར་གྱི་དེ་སྔ་མ་དང་པོ་གི་བསྐལ་པ་དང་པོ་ཆགས་ཡི་དུས་སུ་རྒྱལ་པོ་གི་ཅིག་བསྐོས་ཡོད་ན་དེ་གི་མི་རྒྱུད་དེ་ད་ལྟ་གི་རྒྱལ་པོ་དེ་ཡིན་པའི་ངེས་པ་རྩ་ནས་ཡོད་མ་རེད། ཁོ་འགྱུར་འགྲོ་གི་ཡོད་རེད། དུས་ཚོད་འགྱུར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 ་འགྲོ་གི་ཡོད། འདས་དུས་ཤིན་ཏུ་རིང་པོ་རེད། རྒྱལ་པོ་རྒྱལ་པོ་དེ་ཁོ་ལོ་100 200 1000ཟེར་གྱི་གི་མི་རྒྱུད་ག་ཚད་བྱུང་ཡོད་ན། ག་ཚད་བྱུང་ཡོད་ན་ཡང་དེ་ཁོ་ཅིག་འགྱུར་འགྲོ་རེད། ཡང་རྒྱལ་པོ་དེ་སྤྲང་པོ་འདྲ་བོ་ཞིག་ཆགས་ནས་གཞན་པ་རིགས་དེ་འགྱུར་ནས་ཁོ་ལས་ཀ་གཞན་དག་ཅིག་ལས་མཁན་ཞིག་ཆགས་འགྲོ་གི་རེད་ཟེར། རྒྱུ་མཚན་གཅིག་རེད། འདས་དུས་ཤིན་ཏུ་རིང་བ་དང་ཟེར། མི་མང་རྣམས་གཡོ་བ་དང་དེ་ག་ནང་བཞིན་གྱི་ཨ་མ་དེ་ཚོ་གིས་ཨ་ནི་རང་གི་ཁྱོ་ག་གཅིག་པོ་ལ་བརྟེན་བསྡད་པའི་ངེས་པ་ཡོད་མ་རེད། རེད་བ། ད་ཨ་མ་གི་སྤུ་གུ་ཡིན་ན་ཨ་མ་སྤུ་གུ་རང་རེད། ཕ་དེ་དེ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད། ཕ་དེ་ང་རང་གི་པ་ཕ་དེ་ཡིན་པའི་གི་མཐའ་གཅིག་ཏུ་ངེས་པ་བཤད་ཐུབ་ཀྱི་མ་རེད། ད་ཅི་ཁོ་སྔ་མའི་གི་དུས་ཚོད་རེད། ད་ལོ་མང་པོ་གི་སྔོན་ནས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 ་ད་ལྟ་ང་རང་གི་པ་ཕ་དེ་ང་རང་གི་ཡིན་པ་ཅིག་ཁུངས་ཤེས་ཐུབ་ཀྱི་ཡོད་ན་ཡང་ང་རང་གི་པ་ཕ་ང་རང་གི་པ་ཕ་དེ་འདྲས་དེ་འདྲས་དེ་འདྲས་ཡ་ཅིག་ཡོང་རེད་ན་མི་རིགས་ཁ་ཤས་ཀྱི་སྔོན་ནས། ད་མ་ནོར་མ་འཁྲུལ་བ་དེ་འདྲ་བྱས་ནས་མར་ཡོང་པ་ཅིག་ཤེས་ཐུབ་ཀྱི་མ་རེད་ཟེར་གི་རེད། མི་མང་ནང་དུ་གཡོ་བ་དེ་བུད་མེད་ཟེར་གྱི་དེ་མི་གཅིག་ལ་བརྟེན་ནས་བསྡད་བསྡད་མཁན་ཅིག་མ་ཁོ་འབྲེལ་བ་འདྲ་མི་འདྲ་ཅིག་གི་འབྲེལ་བ་ཡོང་གི་ཡོད་རེད་ཟེར། ཕ་བུ་ཕར་ཚུར་འདྲིས་འགྲོ་གི་ཡོད་རེད་ཟེར། མི་མང་ནང་ནས་གཡོ་བ་དེ། དེ་ཕྱིར་རྒྱལ་རིགས་ཞེས་བྱ་བ་རིགས་ལས་འགལ། རྒྱུ་མཚན་དེ་ཉིད་ཀྱིས་ཕྱིར་ན་རྒྱལ་པོ་གི་རིགས་ཞེས་བྱ་བ་དེ་རིགས་ལས་སྐལ་གྱི་ཁྱད་པར་ཅིག་བཞག་དགོས་ཀྱི་རེད། ལས་སྐལ་གྱི་ཁྱད་པར་ཅིག་བཞག་དགོས་ཀྱི་རེད། མི་གི་ཤ་ཁྲག་གི་རྒྱུད་པ་དེ་སྔ་མ་གི་རྒྱུད་པ་དེ་ད་ལྟ་ཡོད་པ་དེ་ཡོད་མ་ནོར་མ་འཁྲུལ་བ་ཡིན་ཟེར་ནས་བཤད་མ་ཐུབ་པ་ཞིག་རེད་ཟེར། འགལ་ཡ་ཡོད་པ་མ་ཡིན་ཞེས། རིགས་ལས་འགལ་ཡ་ཡོད་མ་ཡིན། འོ་དེ་འགྱུར་འགྲོ་གི་ཡོད། གཅིག་གཅིག་འགྱུར་འགྲོ་གི་ཡོད་རེད་ཟེར་གི། དཔེར་ན་འདི་ཅིག་བཤད་རེད། ད་མི་ཚང་གཅིག་གི་ནང་ལ་བྲམ་ཟེ་གཅིག་བྲམ་ཟེ་རིགས་ཤིག་ཡོད་རེད་ཟེར་བ། བྲམ་ཟེ་གི་རིགས་ཀྱི་ནང་ལ་བྲམ་ཟེ་གཅིག་གི་བྲམ་ཟེ་གི་ཆུ་བླུགས་ས་བཞི་བླུགས་ཟེར་འདུག་ཨ། རྒྱ་གར་གི་འདི་བཞི་བླུགས་ཟེར་ནས་ཆུ་བླུགས་ས་བྲམ་ཟེ་གི་ཆུ་བླུགས་ས་རྡོག་རྡོག་མ་ཅིག་ཡོད་རེད། ཁོ་རང་ཆུ་ཁོལ་ཡ་ས་གི། དེ་འདྲའི་གི་བཞི་བླུགས་དེ་ཁོ་ཚོ་གི་ཆུ་བླུགས་ས་དཔེ་གཙང་མ་བྲམ་ཟེ་གི་རྩ་ཆེན་པོ་བརྩི་གི། དེ་འདྲའི་བཞི་བླུགས་ཀྱི་བྲམ་ཟེ་གི་ནང་ལ་གསེར་གྱི་བཞི་བླུགས་ཤིག་བཀྱོག་ནས་བཞག་བཞག་པ་རེད། ང་བྲམ་ཟེ་ཡིན། ཁྱོད་ཚོ་གི་བྲམ་ཟེ་གི་རིགས་ཀྱི་དེ་རེད་མ་གཏོགས་གཞན་དག་ལ་སྤྲད་གི་མེད། ཁྱོད་ཚོ་སྐྱ་ཧ་ཅི་རུ་བྱོས་ཟེར་ནས་ཁོ་པ་ལོ་མང་པོ་ཅིག་འཆང་སོང་ཁོ་རང་། ཁོ་ལོ་མང་པོ་ཅིག་འཆང་སོང་། ཡང་བསྐྱར་ཚུར་ཅིག་སླེབས་འོང་ར། ཁོ་ཚོ་ནང་སླེབས་འོང་རེད། ཁོ་ཚོ་སྔ་མ་གི་ནང་སླེབས་འོང་ནས་ང་འདི་ཁྱོད་ཚོ་བྲམ་ཟེ་གི་རིགས་འདི་ངས་གསེར་བཞི་བླུགས་ཤིག་བཞག་ཡ་ག་བ་འདུག་ཟེར། ང་ཚོ་བྲམ་ཟེ་མ་རེད། ང་ཚོ་དེ་རྒྱལ་རིགས་རེད། ང་ཚོ་རྒྱལ་པོ་གི་རེད། ཁྱོད་གསེར་གྱི་བཞི་བླུགས་མི་འདུག་དངུལ་གྱི་བཞི་བླུགས་ཤིག་འདུག་འདི་དངུལ་གྱི་བཞི་བླུགས་ཤིག་འདུག་མ་གཏོགས་པའི་གསེར་གྱི་བཞི་བླུགས་གང་ཡང་མི་འདུག་ཟེར་ལབ་པ་རེད། ད་ཡང་ཁོས་དངུལ་གྱི་བཞི་བླུགས་དེ་ཕར་བཀྱོག་བཀྱོག་ནས་ད་འདི་ཡང་ན་དེ་བཀྱོག་ཉར་རོགས་བྱོས་ཟེར། ཡང་ཁོ་འཆང་སོང་ཟེར། ཡང་ཁོ་ལོ་མང་པོ་ཞིག་འཆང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 ་ཡང་ཚུར་སླེབས། ཁོས་དངུལ་གྱི་བཞི་བླུགས་བཀྱོག་སྤྲད་རོགས་བྱོས་ཟེར། དངུལ་གྱི་བཞི་བླུགས་མི་འདུག་ཟེར། ཁོ་ཚོ་རྒྱལ་རིགས་མ་རེད། རྗེའུ་རིགས་རེད་ཟེར། ཁོ་ཚོ་རིགས་འགྱུར་ཚར། རིགས་རྗེའུ་རིགས་རེད། དངུལ་གྱི་བཞི་བླུགས་མི་འདུག་ཟངས་ཀྱི་བཞི་བླུགས་ཡིན་ན་ཅིག་འདུག་ཟེར་ཟེར། ད་ཡང་ཟངས་ཀྱི་བཞི་བླུགས་དེ་ཕར་བཀྱོག་ནས་ཡང་ཁོ་འཆང་སོང་། ཡང་འཆང་འཆང་འཆང་ལོ་མང་པོ་འཆང་། ཚུར་སླེབས་ཚུར་ཟངས་ཀྱི་བཞི་བླུགས་བཀྱོག་མི་འདུག་ཟེར། ལྕགས་ཀྱི་བཞི་བླུགས་ཤིག་འདུག་ཟེར། ད་ཁོ་ཚོ་དམངས་རིགས་ཡིན་ན་ཅིག་ཆགས་ཚར་རེད་ཟེར། ཁོ་ཚོ་དམངས་རིགས་ཅིག་ཅིག་རེད་ཟེར། ལྕགས་ཀྱི་བཞི་བླུགས་འདུག་ཟེར། མི་འདུག་ཟེར། ཁོ་ཚོ་དེ་གར་ཟེར། ཟངས་ཀྱི་བཞི་བླུགས་མི་འདུག་ཟེར་གི། འོ་དེ་ནང་བཞིན་གྱི་ད་ཅིག་སྔ་མའི་གི་དུས་ཚོད་ཀྱི་རིགས་ཅིག་ཡིན་ཟེར་གྱི་དེ་མཐའ་གཅིག་ཏུ་རྟག་ཅིང་བརྟན་པ་ཞིག་ནི་མ་འགྱུར་བ་གནས་ཐུབ་པའི་གི་ནུས་པ་ཡོད་མ་རེད་ཟེར། དེ་རེད། རིགས་ལས་འགལ་ཡོད་མ་ཡིན་ཟེར། གལ་ཏེ་ལས་ཀྱིས་དམངས་རིགས་ཀྱང་། རྒྱལ་རིགས་ཞེས་བྱར་འགྱུར་ན་ནི། ལས་ཀྱིས་དམངས་ཀྱང་བྲམ་ཟེ་ནི། གང་གིས་ཕྱིར་ན་མིན་པར་སེམས། གལ་ཏེ་ཡ་ད་ལས་ཀྱི་རིགས་ཀྱི་རྒྱལ་རིགས་ལས་ཀྱི། གལ་ཏེ་ལས་ཀྱིས་དམངས་རིགས་ཀྱང་། རྒྱལ་རིགས་ཞེས་བྱར་འགྱུར་ན། ད་འདི་འཇོག་དགོས་རེད་བ། སྔ་མ་ཡིན་ན་དམངས་རིགས་ཀྱི་མི་དམངས་རིགས་ཟེར་ན་དེ་ག་ཟེར་གི་ད་ཞིང་ལས་བྱེད་མཁན། ངལ་རྩོལ་གྱི་ལས་ཀ་བྱེད་མཁན་ཡོད་ར། ཞིང་པ་དང་འབྲོག་པ་བྱེད་མཁན་མི་དེ་འདྲ་གི་ཡ་མེད་ཁ་ཤས་དམག་བརྒྱབ་ནས་ཡར་ལངས་ནས་ཨ་ནི་ཁོ་རྒྱལ་པོ་ཆགས་འགྲོ་གི་ཡོད་རེད། རྒྱལ་པོ་ཆགས་འགྲོ་གི་དཔེ་མང་པོ་རེད། དཔེར་ན་རྒྱ་ནག་འདྲ་བོ་ཡིན་ན་རྒྱ་ནག་གི་ད་ལྟ་མའོ་ཙེ་ཏུང་སོགས་དེ་ཚོ་དེ་ག་སེ་མི་དཀྱུས་མ་ཞིག་མི་ཚང་དཀྱུས་མ་ཞིག་སྤུ་གུ་རེད་འདུག་མི་ཚང་དཀྱུས་མ་ཞིག་ཞིང་ཁ་ལས་བསྡད་མཁན་ཞིག་ཁོ་ཚོ་སྤུ་གུ་ཡིན་དུས་ཚོད་ལ་ཁོང་ཚོ་གི་ནང་གི་དེ་ནས་པེ་ཤག་མེད་ནས་མི་གཞན་དག་ལ་པེ་ཤག་གཡར་དགོས་འདུག་གོ། པེ་ཤག་གཡར་ནས་མངའ་བདག་གི་སྐུ་དྲག་དེ་ཚོ་གི་པེ་ཤག་གཡར་ཏེ། པེ་ཤག་ཕར་སྤྲད་མི་ཐུབ་ནས་ཞིང་ཁ་དེ་ཚོ་འཕྲོག་འགྲོ་བྱེད་ཀྱི་འདུག་ཞིང་ཁ་འཕྲོག་ལ་ཁོས་ཞིང་ཁ་སྤྲད་རྒྱུ་ཡོད་མ་རེད་ཟེར་ཁོས་དེ་འདྲ་བཤད་ཀྱི་འདུག་འོ་དེ་འདྲ་བྱས་ཏེ་དམངས་རིགས་ཀྱི་ཡར་ལངས་ནས་རྒྱལ་པོ་གི་རིགས་ཀྱི་འགྱུར་འགྲོ་གི་རེད། རྒྱལ་པོ་གི་རིགས་ཀྱི་འགྱུར་གྱི་ཡོད་རེད་ཟེར་དེ་རེད། གལ་ཏེ་ལས་ཀྱི་ཁོ་གི་དམངས་རིགས་དེ་རྒྱལ་པོ་གི་ལས་ཀ་བྱས་ན། ཁོ་ག་རེ་རེད་ཟེར་ན་རྒྱལ་པོ་རེད་འགྲོ་གི་རེད། དམངས་རིགས་དེ། གལ་ཏེ་ལས་ཀྱིས་དམངས་རིགས་ཀྱང་། རྒྱལ་རིགས་ཞེས་བྱར་འགྱུར་ན་ནི། ལས་ཀྱིས་དམངས་ཀྱང་བྲམ་ཟེ་ནི། གང་ཕྱིར་འགྱུར་བ་མིན་པར་སེམས། ད་འདི་རེད་བ། བྲམ་ཟེ་གི་རིགས་ཟེར་གྱི་དེ་ཡང་རྩ་ཆེན་པོ་ཞེ་པོ་བརྩི་གི་རེད་རྒྱ་གར་གི། བྲམ་ཟེ་གི་རིགས་ཟེར་གྱི་དེ་ལྷ་ཡི་གི་ཅིག་མ་ཚངས་པའི་གི་བུ་འདྲ་བོ་ཅིག་རེད་ཟེར་ནས་དེ་གི་ཆོས་བྱེད་མཁན་གྱི་རེད་མ་གཏོགས་པའི་གཞན་ལ་དཔེ་དེ་རྩ་ནས་ཁོ་རང་ཐུགས་མི་བཅུག་པ། ཁོ་ཚོ་གི་རིགས་བཙོག་པ་ལ་དཔེ་དེ་རིགས་བཙོག་པ་ལ་འབྲེལ་བ་མི་བཟོ་མཁན། དེ་འདྲའི་གི་རིགས་རྩ་ཆེན་པོ་བརྩི་གི་ཡོད་རེད་བ། དེ་འདྲ་ཡིན་ན་ཟེར། ད་དམངས་རིགས་གཅིག་གིས་བྲམ་ཟེ་གི་ལས་ཀ་བྱས་པ་ཡིན་ན་ཟེར། དམངས་རིགས་གཅིག་གིས་བྲམ་ཟེ་གི་གསང་ཚིག་ག་རེ་ལྷག་དགོས་ན་ལྷག་ཆོས་བྱས་ཆོས་བཞེངས་དེ་འདྲ་བྱས་ན་ཁོ་ག་རེ་བྱས་ནས་བྲམ་ཟེ་རེད་འགྲོ་གི་ཡོད་མ་རེད། ཁོ་བྲམ་ཟེ་ཆགས་འགྲོ་གི་རེད། ཁོ་ཡང་བྲམ་ཟེ་རེད་ཟེར་གི། ལས་ཀྱིས་དམངས་ཀྱང་བྲམ་ཟེ་ནི། གང་གིས་འགྱུར་བ་མེད་པར་སེམས། རྒྱུ་མཚན་གང་གིས་ན་འགྱུར་བ་མེད་པར་སེམས། འགྱུར་གྱི་ཡོད་རེད། དམངས་རིགས་ཀྱི་ལས་ཀ་བྱེད་མཁན་གཅིག་གིས་ཀྱང་བྲམ་ཟེ་གི་ལས་ཀ་བྱེད་བསྡད་པ་ཡིན་ན། ད་ཁོ་གི་སྤུ་གུ་དེ་ཡང་ཁོ་བྲམ་ཟེ་གི་ལས་ཀ་བྲམ་ཟེ་ཟེར་གྱི་དེ་རེད་འགྲོ་གི་རེད། ཁོ་རང་གི་དུས་ཚོད་ཡིན་མིན་བརྩོད་པ་ཡིན་ན། ཁོ་གི་སྤུ་གུ་དེ་ཚོ་བྲམ་ཟེ་གི་ལས་ཀ་རྐྱང་རྐྱང་ལས་བསྡད་པ་ཡིན་ན་ཁོ་བྲམ་ཟེ་གི་ལས་ཀ་བྲམ་ཟེ་གི་རིགས་རེད་འགྲོ་གི་ཡོད་རེད་ཟེར། གང་གིས་འགྱུར་བ་མིན་པར་སེམས། སྔ་མ་ཡིན་ན་རྒྱ་གར་ལ་རིགས་ཀྱི་ཁྱད་པར་ཞེ་པོ་ཅིག་བྱས་ནས་མི་མང་ལ་དཔེ་མཐོ་དམན་ཡོད་ཀྱི་རེད་བ། དེང་སང་ཡིན་ན་ཡང་ད་རྒྱ་གར་ལ་ད་རུང་ཤུགས་ལྷག་བསྡད་རོགས། ཏོག་ཙམ་ཅིག་ལྷག་བསྡད་རོགས། གཞན་དང་མ་འདྲ་བའི་གི་རིགས་ཀྱི་ཁྱད་པར་དེ་ཞེ་པོ་ཅིག་ཆེན་པོ་ཆེན་པོ་དེ་ཚོ་རིགས་མཐོན་པོ་གི་ལས་ཀ་ལས། ད་དམངས་སྤྲང་པོ་དེ་ཚོ་མུ་མཐུད་ནས་སྤུ་གུ་དེ་ཚོ་གི་ སྐྱོ་པོ་སྐྱོ་པོ་གི་ལས་ཀ་འཚོ་བ་འཚོ་དགོས་ཡ་ཅིག་རེད་མ་གཏོགས་གི་ལས་ཀ་ཡག་པོ་ཞིག་རག་གི་ཡོད་མ་རེད་བ། ལས་ཀ་ཡག་པོ་ཞིག་རིགས་བཙོག་པོ་དེ་ཚོ་གི་རག་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲས་གི་ད་འདི་ཆོས་ལུགས་ཀྱི་ཁྱད་པར་ཅིག་རེད། ཆོས་ལུགས་ཀྱི་ཁྱད་པར། ཧིན་དི་གི་ཆོས་ལུགས་ཟེར་གྱི་དེ་གི་རིགས་བརྩི་གི་ཡོད་རེད། རིགས་ཁོ་རང་དཔེ་ཁྱད་པར་བརྩི་གི་ཡོད་རེད། ད་འདི་རྒྱ་གར་ལ་ནང་པའི་གི་ཆོས་དང་ད་ལྟ་སྐྱེ་བོ་པ་གི་ཆོས་འདུག་བ། གིམ་ཟེར་རེད། ཁོ་ཚོ་གི་ཆོས་དེ་གི་བརྩི་གི་མ་རེད་ཟེར་གི་འདུག་ད་རིགས་ཟེར་གྱི་དེ། ཁོ་ཚོ་གི་ནང་པ་དང་སྐྱེ་བོ་པ་དེ་ཚོ་བྱུང་བའི་དུས་ཚོད་འདྲ་བོ་འདྲ་བོ་རེད། ཧིན་དི་དེ་སྟེང་སྔ་མ་སྔ་མ་ནས་བྱུང་བ་རེད་བ། ལོ་མང་པོ་སྔོན་ནས་ད་ས་དགའ་རབ་སྔོན་མ་ནས། ད་སྐྱེ་བོ་པ་དང་སྐྱེ་བོ་པའི་གི་སྟོན་པ་དང་སྟོན་པ་ཤཱཀྱ་ཐུབ་པ་དེ་ཚོ་ཕེབས་ནས་ཨ་ནི་རིགས་ཀྱི་ཁྱད་པར་དེ་དེ་ཙམ་མེད་པ་མང་ཚོགས་མི་མང་ནང་འགྱུར་བ་ཞིག་ཐེབས་པ་རེད་ཟེར། རྒྱ་གར་གྱི་དམངས་ཁྲོད་ནས་རྒྱ་གར་གྱི་ལུང་པ་ནས་དེ་མི་མང་ལ་ཅིག་གོམས་གཤིས་འགྱུར་བ་འོ་འགྱུར་བ་ཞིག་ཐེབས་ཡོད་ཟེར་གི་འདུག་དེ་ད་འདི་སོགས་ཀྱི་ནང་དེ་འདྲའི་གསུངས་བཞག་འདུག་འདི་ཨ་ཡན་འདི་བ་ག་དེ་རེད་ད། ལས་ཀྱིས་རྨོངས་ཀྱང་གྲངས་ཟིན་ནས། གང་གིས་འགྱུར་བ་མིན་པ་ཟེར། ད་འདི་ཟེར་གི་རེད། འདི་དཔེ་ག་རེ་ཟེར་ན་གྲུ་ཕར་ཚུར་བཞོན་དུ་རེད་ཟེར། ཆུ་ཆེན་པོ་བཞོན་ན་རེད་བ། ཆུ་ཆེན་པོ་བཞོན་ན། འདི་ནི་གྲུ་ཕར་འགྲོ་གི་ན་འདི་ནི་ཕར་འགྲོ་སོང་ལབ་གི་རེད། ཕ་གི་གི་ཟེར་ན་ཕ་ནི་ཕར་འགྲོ་སོང་ཟེར་གི་རེད། ང་ཚོ་ལ་དཔེ་ལ་ཆུ་ཚུར་ཡོད་ན་ཕར་ཕྱོགས་ཀྱི་དེ་ལ་ལབ་གི་རེད་བ། ཁོ་ཚོ་གི་ང་ཚོ་ལ་ཕར་ཕྱོགས་དེ་ཟེར་གི་རེད། ཡང་ཆུ་ཕར་ཕྱོགས་དེ་ལབ་གི་རེད། ང་ཚོ་ཆུ་ཚུར་ཕྱོགས་ཡིན་ཁོ་ཚོ་ཕར་ཕྱོགས་རེད་ཟེར་གི་རེད་བ། ཁོ་ཚོ་གི་ཡང་ཆུ་ཚུར་ཕྱོགས་ཡིན་ང་ཚོ་ཕར་ཕྱོགས་རེད་ཟེར་གི་རེད། ཁོ་ལྟོས་ས་ཐ་དད་ལ་ལྟོས་ནས་འགྲོ་ས་ཐ་དད་ཅིག་གི་བསྡད་ས་ཐ་དད་ཅིག་གི་མིང་ཐ་དད་བཏགས་འདུག་མིང་ཐ་དད་བཏགས་འདུག་ཕར་ཕྱོགས་ག་རེ་རེད། ཚུར་ཕྱོགས་ག་རེ་རེད། རེད་བ། ཕར་ཕྱོགས་དཔེར་ན་ལམ་ཁ་འདི་ཡིན་ན་ལམ་ཁ་དེ་ཕར་ཕྱོགས་སུ་རེད། ཚུར་ཕྱོགས་སུ་རེད། ང་ཚོ་ཕར་ཕྱོགས་ཟེར་གི་རེད་བ། ཁོ་ཚོ་ཕར་ཕྱོགས་ཟེར། ང་ཚོ་ལ་ཕར་ཕྱོགས་ཟེར། ང་ཚོ་ཕར་ཕྱོགས་རེད། ཁོ་ཚོ་ཚུར་ཕྱོགས་ཡིན་ཟེར་གི་རེད། འོ་དེ་ག་ནང་བཞིན་གི་ལས་ཀ་ལས་སྟངས་ཀྱི་ཁོ་ལྟོས་ས་ཐ་དད་ཀྱི་སྒོ་ནས་ལས་མ་འདྲ་གི་སྒོ་ནས་མིང་ཐ་དད་བཏགས་འགྲོ་གི་ཡོད་རེད་ཟེར་གི་དེ་རེད། རྒྱལ་པོ་སྡིག་པ་དབང་ཕྱུག་དང་། འགེངས་པ་ཡོད་པ་མ་ཡིན་ན། གཞན་གྱི་དོན་དུ་མཁས་པ་ནི། སུ་ཞིག་ཕྱི་མ་འཇོམས་པར་བྱེད། ད་འདི་ཟེར་གི་ཡོད་རེད། ད་རྒྱལ་པོ་གི་རིགས་མཐོན་པོ་ཡིན་དུས་དེ་ནས་རྒྱལ་པོ་སྡིག་ལ་དབང་ཕྱུག་དང་འགེངས་པ་ཡོད་པ་མ་ཡིན་ན་ཟེར། རྒྱལ་པོའི་སྡིག་ལ་དབང་ཕྱུག་དང་འགེངས་པ་ཡོད་པ་མ་ཡིན་ན། གཞན་གྱི་དོན་དུ་མཁས་པ་ནི། སུ་ཞིག་ཕྱི་མ་འཇོམས་པར་བྱེད། ད་རྒྱལ་པོ་འདི་འདྲ་སོང་ནས་རྒྱལ་པོ་གི་རིགས་མཐོན་པོ་ཡིན་དུས། རྒྱུ་ཆེན་པོ་རྒྱུ་ཆེན་པོ་ཡིན་དུས་རྒྱལ་པོ་གིས་གཞན་ལ་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན་སྦྱིན་པ་གཏོང་གི་རེད། དབང་ཕྱུག་ཡིན་དུས། མི་གཞན་ལ་མང་པོ་ལ་སྦྱིན་པ་གཏོང་རྒྱུ་སྤྲད། ད་དེ་ཅིག་མི་མང་ལ་ཕན་ཡག་གི་ལམ་ཁ་བཟོ་བ་ལ་སོགས་པ་ལས་ཀ་མང་པོ་བྱེད་ཀྱི་རེད། དེའི་ཆ་ནས་རྒྱལ་པོ་གི་དྲེགས་པ་བྱེད་འོས་པ་ཅིག་རེད་ཟེར། དེ་འདྲའི་བསམ་ན་ཟེར་གི་རེད། རྒྱལ་པོ་སྡིག་ལ་དབང་ཕྱུག་དང་འགེངས་པ་ཡོད། ད་འདི་རྒྱལ་པོ་གི་རེད་བ། རྒྱལ་པོ་གི་ཕར་གཏོང་དུས་ཆོས་བྱེད་དུས་ཡང་དགེ་བ་བྱེད་ཀྱི་ཡོད་རེད་དེ། ཚུར་བསྡུ་དུས་ཡང་སྡིག་པ་དེ་ག་ཟིག་བསགས་ཡོད་རེད་ད་ཟེར་གི་རེད། ད་རེད་བ། ད་ཁོ་ཚེ་རྒྱུ་མང་པོ་ཡོད་པ་རྒྱལ་པོ་གི་དབང་ཕྱུག་ཡིན་པ་དེ་མི་རིང་མི་རིང་ནས་ཁྲལ་བསྡུ་ཡ་ལ་སོགས་པའི་གི་ཨ་ནི་ཚུར་བསྡུ་ནས་ཁོ་རྒྱུ་དེ་བསགས་བཞག་པ་རེད་བ། མ་གཏོགས་པའི་གི་རྒྱལ་པོ་རྒྱུ་རྡོག་ག་ནང་སླེབས་ཡོད་གི་མ་རེད། མི་རིང་མི་རིང་རྒྱུ་བསགས་པ་དེ་སོ་སོ་མི་མང་བརྒྱ་ཕྲག་སྟོང་ཕྲག་མང་པོ་ལ་དཀའ་ལས་སྤྲད་ནས་དེ་ནི་སྡིག་པ་མང་པོ་བསགས་ནས་ཚུར་བསགས་པ་རེད། དེ་ཡིན་དུས་ད་འདི་རྒྱལ་པོ་སྡིག་ལ་དབང་ཕྱུག་དང་འགེངས་པ་ཡོད་པ་མ་ཡིན་ན། སྡིག་པ་བྱེད་མཁན་གྱི་རྒྱལ་པོ་ནང་བཞིན་ཡོད་པ་མ་ཡིན་ན། གཞན་གྱི་དོན་དུ་མཁས་པ་ནི། སུ་ཞིག་ཕྱི་མ་འཇོམས་པར་བྱེད། དེ་ཡིན་ན་རྒྱལ་པོ་གིས་སྡིག་པ་བསགས་ནས་ཚུར་ལན་བརྒྱབ་པ་སྡིག་པ་དེ་ང་རང་གཅིག་པོ་འཁུར་དགོས་ཀྱི་ཡོད་རེད། ད་ང་རང་གཅིག་པོ་འཁུར་དགོས་ཀྱི་ཡོད་རེད། དེ་གཞན་ཕ་གཞན་གྱི་དོན་དུ་སྡིག་པ་བསགས་མཁན་དེ་ང་རང་རེད། ང་རང་གཅིག་པོ་འཁུར་དགོས་ཀྱི་རེད། འོ་དེ་བྱེད་དུས་སུ་ཞིག་ཕྱི་མ་འཇོམས་པར་བྱེད། ད་འདི་མ་ཧེ་མཆོད་སྦྱིན་ནང་བཞིན་རེད་ཟེར་འདུག་མ་ཧེ་མཆོད་སྦྱིན་བྱེད་དུས་མི་གཅིག་གིས་ད་བསད་ཡོད་ར། བསད་མཁན་དེ་མི་གཅིག་གིས་མ་ཧེ་100་200་བསད་ཡོད་ན་སྡིག་པ་དེ་མི་གཅིག་འཁུར་འགྲོ་གི་ཡོད་རེད། ཤ་ཟ་མཁན་དེ་མི་མང་པོ་ཟ་རེད། བེད་སྤྱོད་གཏོང་མཁན་དེ་མི་མང་པོ་གཏོང་གི་ཡོད་རེད་བ། སྲོག་བཅད་པའི་གི་སྡིག་པ་དེ་ཁོ་སྲོག་བཅད་མཁན་ཁོ་རང་རེད་མ་གཏོགས་པའི་གཞན་སུ་གཅིག་ལ་ཡོད་མ་རེད། ད་འདི་དེ་འདྲ་ཡོད་རེད། བོད་འདྲ་ཡིན་ན། མི་ཚང་སོ་སོ་གི་ང་ཚོ་འདྲ་ཡིན་ན། ད་ལོ་ཟོག་ག་ཚོད་ནོར་ལུག་གཡག་ལུག་ག་ཚོད་བསད་དགོས་གི་ན་སོ་སོ་ནང་བསད་གི་མ་རེད། བསད་མཁན་མི་གཅིག་སྐད་བཏང་ནས་ཤན་པ་གཅིག་སྐད་བཏང་ཁོ་ལ་བསད་བཅུག་ཁོ་ལ་བསད་བཅུག་དུས་ནི་ཟ་མཁན་དེ་ང་ཚོ་ཟ་འགྲོ་གི་རེད། ཁོ་གི་ད་ང་ཚོ་གི་ཆེད་དུ་ཁོ་སྡིག་པ་བྱེད་གི་རེད། མི་གཅིག་གིས་སྡིག་པ་བྱས་ནས་ཕྱུགས་མང་པོ་བསད་གི་རེད། འོ་དེ་ནང་བཞིན་ད་རྒྱལ་པོའི་གི་དབང་ཕྱུག་ཡོད་ནི་ཕར་བཏང་ཡ་ཡིན་ན་མིན་ན་གང་ལྟར་རྒྱུ་དེ་མི་མང་པོ་ལ་ཆེད་དུ་མི་མང་པོ་གི་ཆེད་དུ་ད་ཕར་བཏང་གི་ཡོད་ན་ཡང་སྡིག་པ་དེ་ང་རང་འཁུར་དགོས་ཀྱི་རེད་ཟེར་གྱི་དེ་རེད། དབང་ཕྱུག་གིས་ཞེས་ང་རྒྱལ་ནི། མཉམ་དང་ཁྱད་པར་འཕགས་པ་ཡིན། ཕ་རོལ་ནུས་ལྡན་ལྟ་བཞག་སྟེ། དང་བའི་སྙིང་ལ་མི་གནས་སོ་ཞེས། ད་འདི་རེད་ད། དབང་ཕྱུག་གིས་ཞེས་ང་རྒྱལ་ནི། དབང་ཕྱུག་གིས་ཞེས་ང་ཞེ་པོ་ཅིག་ཡིན་བསམ་བསམ་བརྗོད་ར་རྒྱལ་པོ་དེ། དེ་ལ་མཉམ་དང་ཁྱད་པར་འཕགས་པ་ཡིན། ལྟོས་ས་ཕན་ཚུན་ལ་ལྟོས་ནས་ལྟ་དགོས་ཀྱི་ཡོད་རེད། རེད་བ། ཕ་རོལ་ནུས་ལྡན་བལྟ་བྱ་སྟེ། དང་པོ་ཉིད་ལ་མི་ནུས་སོ། དཔེར་ན་ང་ཚོ་དེ་འདྲ་བྱོས་རེད་ལ། ང་ཚོ་དཔེ་ཆ་ལྟ་རེད་བ། དཔེ་ཆ་ལྟ་ནས་ང་རང་ཞེ་པོ་ཅིག་ཤེས་ཀྱི་འདུག་ང་མཁས་པ་ཞེ་པོ་ཡིན་བསམ་ན། ནི་འཛིན་གྲྭ་གོང་མ་ནས་ཡར་རྩོད་ག་འགྲོ་དགོས་ཀྱི་རེད་ཟེར། འཛིན་གྲྭ་གོང་མ་ནས་ཡར་རྩོད་ག་སོང་དེ་ང་ཚ་མང་པོ་རག་རེད། ཨོ་ད་ང་རང་དེ་སྲིད་ཡང་ཤེས་ཀྱི་མི་འདུག་ཨ་ས་ས་མ་གཏོགས་ཟེར་མགོ་བཀྱག་ད་ངས་རྩ་ནས་ཤེས་ཀྱི་མི་འདུག་ང་དཔེ་སྡུག་པོ་རེད་བསམ་ན་མི་ཤེས་མཁན་ཅིག་རྩ་རྩོད་དགོས་རེད། མི་ཤེས་མཁན་རྩོད་དུས་ཁོ་དེ་ང་རང་ཞེ་པོ་ཤེས་དེ་ཡང་ང་དཔེ་ཡག་པོ་རེད་དེ། ཡང་ང་རང་སྐྱོན་མི་འདུག་ཨ་ཁོ་དེ་ན་ང་དཔེ་ཡག་པོ་རེད་འདུག་ཨ་བསམ་བསམ་ཡང་དེ་སེམས་ཤུགས་ཡར་སྤར་གྱི་རེད། ཨོ་དེ་ནང་བཞིན་རྒྱལ་པོ་ཞེ་པོ་ཅིག་ཡིན་བསམ། དཔེར་ན་སྔ་མ་ཡིན་ན་ལུང་པ་རེ་རེ་ནང་རྒྱལ་པོ་རེ་རེ་ཡོད་རེད། ལུང་པ་གཅིག་ཆུང་ཆུང་གཅིག་ནང་རྒྱལ་པོ་ཡོད་ན་ང་ཞེ་པོ་ཅིག་ཡིན་བསམ་ན་རྒྱལ་པོ་ཆེན་པོ་གཅིག་རྩ་སོང་དང་རྒྱལ་པོ་ཆེན་པོ་གཅིག་གཏུགས་དང་ཁོ་དཔེ་གཉའ་བཀྱག་གི་རེད། མ་ཆུང་ཆུང་བཟོ་བཞག་རེད། ཨོ། ད་ཁོ་རང་དཔེ་སྐྱོ་གི་འདུག་ན་ཡང་སྐྱོ་པོ་གཅིག་རྩ་སོང་དུས་ཁོ་རང་ཡང་མཐོན་པོ་རེད་དེ། ཨོ་ལྟོས་ས་ཐ་དད་ལ་བསྟུན་ནས་རེད་མ་གཏོགས་དབང་ཕྱུག་ཟེར་གྱི་འདུག་ང་གཅིག་པོ་ཞེ་པོ་ཡིན་བསམ་བསམ་དེ་འདྲས་ཀྱི་ཡོང་གི་མ་རེད། དང་པ་ཉིད་ལ་མི་ནུས་སོ། དཔེར་ན་འདི་ཟེར་གི། ནོར་འཛིན་ཟེར་གྱི་གཅིག་གི་མི་གཅིག་ལ་ཆུང་མ་ཞིག་ཡོད་རེད་ཟེར། མི་གཅིག་གི་ཆུང་མ་དེ་ཆུང་མ་དེ་ཁོ་དཔེ་གཟུགས་ཡག་པོ་དང་ལུས་དཔེ་རྫིག་པོ་ཞིག་ཡོད་རེད་ཟེར་གྲོགས་མོ། དེ་མོས་ཟེར་ན་ལུང་པ་དེ་གི་ནང་དུ་མོ་རང་ལས་ལྷག་ཡོད་ས་མ་རེད། དེ་མེད་དུས་མི་དེ་ལ་ཟེར་ན་ང་ལུང་པ་འདི་གི་ནང་དུ་ང་རང་ལས་གཟུགས་ཆེ་བ་ཡག་ཏུ་མེད་ཟེར། ཁྱོད་ང་ཡི་གི་ཚངས་པའི་གི་རྒྱན་ཆ་དང་དུག་ལོག་དེ་ཚོ་བཟོ་ཐུབ་གི་མི་འདུག་ཟེར། མི་དེ་ལ་རྟག་པར་ཁོས་རྙོག་དྲ་བཤད་གི་རེད། རྙོག་དྲ་བཤད་དེ་མི་དེ་གི་ཁོ་ཅིག་ཐབས་ཤེས་བཏང་ནས་ག་ལེ་རྒྱལ་པོ་གི་བཙུན་མོ་ཡ་བཞག་བཞག་རེད་ཟེར། རྒྱལ་པོ་བཙུན་མོ་བྲིས་དེ་ཡ། རྒྱལ་པོ་བཙུན་མོ་མཉམ་དུ་ཕེབས་ཚར་ཁོ་མ་དམའ་གི་རེད་ཚར་རེད། ད་རྒྱལ་པོ་བཙུན་མོ་ག་ཡག་ཡག་གང་རྫིག་རྫིག་དེ་ན་ཡོད་རེད་བ། ཁོ་ལུང་པ་ཆུང་ཆུང་གཅིག་གི་ནང་ལ་ཞེ་པོ་ཞིག་ཡིན་བསམ་དེ་རེད་བ། དེ་ནས་རྒྱལ་པོ་བཙུན་མོ་མཉམ་དུ་བསྡད་ཚར་ན་མོ་དཔེ་དེ་གཉའ་ཆག་ནས་ནི་རྫིག་པོ་ཡིན་ཟེར་ནས་བཤད་ས་རག་གི་མ་རེད། ཨོ། ཨ་ནི་གཞི་ནས་ཁོ་མར་ཡོང་ནས་མི་དེ་ལ་ཁོ་རང་འགྲིག་གི་ཡོད་རེད། ཁོ་གཉིས་རྒྱལ་པོ་གི་ཁོ་དེ་ཞེ་པོ་ཅིག་ཡིན་བསམ་བསམ་ང་རྒྱལ་དེ་མ་ཆག་གི་ཡོད། ཨོ། དེ་ག་ནང་བཞིན་ད་རྒྱལ་པོ་རྒྱལ་ཕྲན་རེ་རེ་གི་ནང་ལ་ཡོད་པའི་རྒྱལ་པོ་དེ་ཚོ་ཞེ་པོ་ཡིན་བསམ། ང་རང་ཞེ་པོ་ཡིན་བསམ་ནས་ད་སྔ་མ་ཡིན་ན་མཐོང་གི་ཡོད་མ་རེད། ཕར་ཚུར་ལྟ་རྒྱ་མཐོང་རྒྱ་ཡོད་མ་རེད། ལུང་པ་ཆུང་ཆུང་ཞིག་རྒྱལ་པོ་ཡིན་ན་ད་ང་ལས་ལྷག་པ་རྩ་ནས་མེད་བསམ་ནས་དཔེ་ང་རྒྱལ་ཞེ་པོ་སྐྱེ་གི་ཡོད་རེད། དེ་འདྲའི་སྐྱེ་གི་འདུག་ན་ད་ལུང་པ་ཆེན་པོ་གི་ནང་རྒྱལ་པོ་ཆེན་པོ་གི་ལ་ལྟོས་དོ། དེ་ནས་ཁོ་ཆུང་ཆུང་ཞིག་རེད་དེ། ངོ་དེ། དང་པོ་ཉིད་ལ་མི་ནུས་སོ། ད་དེ་འདྲ་བོ་གི་ང་རྒྱལ་དེ་དམ་པ་ཟེར་ན་སྐྱེས་བུ་དམ་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་ཅིག་ང་རྒྱལ་ཆེན་པོ་ཟེར་གྱི་དེ་ཐུགས་ལ་གནས་ཡོད་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡིན་ན་ཨ་ནི་ཚང་མ་ལ་གུས་ཞབས་བྱེད་མཁན་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་གྱི་དེ་ག་རེ་རེད་ཟེར་ན་སེམས་ཅན་གྱི་དོན་དུ། སེམས་ཅན་གྱི་དོན་ལྷག་པར་དུ་ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་དཔའ་ཟེར་གྱི་དེ་སེམས་ཅན་གྱི་དོན་མཛད་མཁན་ཅིག་རེད། གཙོ་བོ་གཞན་དོན་མཛད་མཁན། གཞན་དོན་མཛད་མཁན་ཡིན་དུས་གཞན་ལ་ཕན་བཏགས་པ་ཅིག་གཞན་ལ་དགའ་བ་དགའ་འོས་པ་ཞིག་ལས་ཀ་ཞིག་ལས་དགོས་ཀྱི་རེད་མ་གཏོགས་པའི་གི་གཞན་ལ་མི་དགའ་བ་དང་གཞན་གྱི་རྣ་བར་མ་འགྲོ་བའི་གི་ཨ་ནི་ང་རང་རྫིག་པོ་ཡིན་བསམ་དེ་འདྲ་བྱས་བསྡད་པ་ཡིན་ན་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱག་ལས་དེ་འགྲིག་ཡོད་མ་རེད་ཟེར། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་དགོངས་པ་དང་དེ་འདྲ་ཅིག་མ་རེད་ཟེར། འོ་དེ་བཤད་ཀྱི་ཡོད། ད་ཐེག་པ་ཆེན་པོའི་སྒོ་ནས་དང་པོ་ཉིད་ལ་མི་ནུས་སོ་ཟེར། དེ་བྱས་ད་འདི་ནི། རྣལ་འབྱོར་སྤྱོད་པ་400པ་ལས། བདག་ཏུ་འཛིན་པ་སྤང་བའི་ཐབས་བསྟན་པ་དེ་རབ་ཏུ་བྱེད་པ་བཞི་པའོ་ཟེར། ལགས་སོ། ད་དེ་ཡན་ཆད་ང་ཚོ་རྟག་སོགས་ཕྱིན་ཅི་ལོག་བཞི་འཛིན་པའི་གཉེན་པོ་མི་རྟག་ལ་སོགས་པ་བཞི་སྤངས་པ་ཟེར་གྱི་དེ་རེད། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཡིད་བདེ་དགའ་བ་ཆེ། དཔའ་ལ་གྲུབ་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་མཆོད་པའི་རྒྱན་པདྨ་ཀུན་ཏུ་བཟང་པོ་དེ་ཡང་ལེགས་བྱས་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་དེ། བསྟན་འཛིན་སྐྱེས་བུ་བསམ་གྱིས་མི་ཁྱབ། བསྟན་པའི་ཆེད་དུ་མངའ་ཐང་འབྱོར་བ་བཞིན། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གསང་སྔགས་ཡིད་བཞིན་ནོར་བུ་འགྲོ་བའི་གཏེར། ཕན་བདེའི་དཔལ་འབྱོར་བཟང་པོའི་ཆར་ཆེན་ཕབ། ཐམས་ཅད་བདག་ནི་ཞབས།